26་27་28་29་རེད། 30་ལོངས་ཀྱི་འདུག་བ། ཕལ་ཆེར་བརྒྱ་ཆ་མ་ལོངས་ཙམ་བྱེད་དགོས་ཟེར། ཕལ་ཆེར་ད་ཕལ་ཆེར་དེ་རིང་གི་ལས་རིམ་གསུམ་པ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་མུ་མཐུད་སྤེལ་ན། ལས་རིམ་གསུམ་པ། གསུམ་པའི་ཀ་བ། འཕྲོད་བསྟེན་ལས་ཁུངས་ཀྱི་ཕྱི་ལོ་2017-18ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཡིག་ཆ་ཨང་31བཅས་སྤྱི་ཚེས་24གི་ལས་རིམ་ཁོངས་ནང་ཡོད་རེད། སྙན་སྒྲོན་གནང་མཁན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཡིག་ཆ་ཨང་31པ་སྙན་སྒྲོན་ཞུ་ཆོག་པ། འཕྲོད་བསྟེན་ལས་ཁུངས་ཀྱི་ཕྱི་ལོ་2017ཟླ་བ་4 པའི་ཚེས་1ནས་2018ཟླ་བ་3 པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་འགོད་འབུལ་ཞུ་རྒྱུར། ལས་དོན་ཇི་བྱས་དང་གྲུབ་འབྲས་ཇི་ཐོན། ཀ། ནད་རིགས་སྔོན་འགོག་དང་སྤྱི་ཚོགས་འཕྲོད་བསྟེན་སྡེ་ཚན། དང་པོ། ཊི་བི་སྔོན་འགོག་དང་སྨན་བཅོས། 1.1། ཊི་བི་རིམ་པ་གཉིས་པ་SCC་ཊི་བི་ནད་པ་གྲངས་217ལ་སྨན་གྲོན་བརྒྱ་ཆ་75ནས་100བར་དང་། ཊི་བི་རིམ་པ་གསུམ་པ་MDR་ཊི་བི་ནད་པ་གྲངས་44ལ་སྨན་གྲོན་བརྒྱ་ཆ་25ནས་100བར་རོགས་རམ་མཐུན་འགྱུར་དང་འབྲེལ། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་གཏན་འབེབས་གནང་བའི་ཐད་ཀར་ལྟ་སྲུང་སྨན་བཅོས་DOTS་སྒོ་ནས་སྨན་བཅོས་ཞུས། 1.2། འགོས་ནད་ཅན་གྱི་ཊི་བི་ནད་པ་གྲངས་83སྦེལ་ཀོབ་འཚོ་བྱེད་སྨན་ཁང་དང་མོན་གྷོ་འདོད་རྒུ་གླིང་སྨན་ཁང་། བདེ་སྐྱིད་གླིང་སྨན་ཁང་བཅས་ཀྱི་ཊི་བི་ཉལ་ཁང་ནང་ཟུར་འཇོག་གིས་འོ་མ་དང་ཤིང་ཏོག་སྒོ་ང་སོགས་བཅུད་ཟས་མཁོ་སྤྲོད་ཞུས། 1.3། འདུས་ཚོགས་ཆེ་བའི་གཏན་སློབ་ཆེ་ཁག་གྲངས་16ནང་སློབ་ཕྲུག་གྲངས་7883ལ་ཊི་བིའི་ནད་གཞི་བརྟག་དཔྱད་ཀྱིས་ནད་རྟགས་ཐོན་པ་གྲངས་20ལ་ཁྱབ་ཁོངས་སྨན་ཁང་ནས་སྨན་བཅོས་མཐུན་འགྱུར་ཞུས། གཞན་ཡང་ཊི་བི་ནད་པ་ནང་མི་དང་སྡོད་རོགས་རྣམས་ལ་ནད་གཞི་ཡོད་མེད་བརྟག་དཔྱད་དང་ནད་རྟགས་ཐོན་རིགས་ལ་སྨན་བཅོས་མཐུན་འགྱུར་ཞུས། 1.4། ཁྱབ་ཁོངས་སྨན་ཁང་གི་སྨན་ཞབས་དང་འཕྲོད་ལས། སློབ་གྲྭ་ཁག་གི་སྨན་ཞབས་དང་འཕྲོད་ལས་བཅས་པར་ཊི་བི་ལས་གཞི་འཛིན་སྐྱོང་དང་འབྲེལ་བའི་ཟབ་སྦྱོང་དང་། སློབ་གྲྭ་ཁག་གི་འགན་འཛིན་དང་སྨན་པ་སྨན་ཞབས་བཅས་ལ་སློབ་གྲྭའི་ནང་ཊི་བི་ནད་གཞི་སྔོན་འགོག་དང་འབྲེལ་བའི་ཐོག་ཟབ་སྦྱོང་དང་ཚོགས་འདུ་གོ་སྒྲིག་ཞུས། དེ་བཞིན་ཁྱབ་ཁོངས་སྨན་ཁང་ཁག་གི་འགན་འཛིན་དང་སྨན་པ་སྨན་ཞབས། གཞན་ཡང་སློབ་གྲྭ་དང་དགོན་སྡེ་ཁག་གི་སྨན་པ། ཆོས་རིག་ལས་ཁུངས་དང་ཤེས་རིག་ལས་ཁུངས། སམ་བྷོ་ཊ་བོད་སློབ་འཛིན་ཚོགས་བཅས་ཀྱི་སྐུ་ཚབ་གདན་ཞུས་ཀྱིས་ཊི་བི་ལས་གཞི་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ཊི་བི་བསྐྱར་ཞིབ་ཚོགས་འདུ་གོ་སྒྲིག་ཞུས། 1.5། བོད་མིའི་འདུས་སྡོད་གཞིས་སྒར་ཁག་དང་སློབ་གྲྭ་ལ་སོགས་པའི་ནང་ཊི་བི་ནད་གཞི་སྔོན་འགོག་དང་སྨན་བཅོས་སྐོར་གོ་སྐོན་སློབ་གསོའི་ཆེད་བྱང་སྦྱར་པར་སྐྲུན་དང་། དེ་བཞིན་ས་ཁག་31ནང་འཛམ་གླིང་ཊི་བི་ཉིན་མོ་སྲུང་བརྩི་ཞུས། 1.6། ཁྱབ་ཁོངས་མོན་གྷོ་སྨན་ཁང་གི་ཊི་བི་ནད་པའི་ཟུར་བཀག་ཉལ་ཁང་ནང་ཆུ་ཐིགས་འཛག་པ་དང་ཞག་འཁོར་བ། ཁང་པའི་རྩིག་པ། ཞལ་ལག་སྒོ་སྒེའུ་ཁུང་བཅས་པ་བཟོ་བཅོས་ཞུས། སྦེལ་ཀོབ་འཚོ་བྱེད་སྨན་ཁང་དང་མོན་གྷོ་སྨན་ཁང་གཉིས་ཀྱི་ཁྲག་ལུད་བརྟག་དཔྱད་ཁང་ནང་ཡོད་པའི་དེང་དུས་ཀྱི་ཁྲག་ལུད་བརྟག་དཔྱད་འཕྲུལ་ཆས་GeneXpert་བདག་གཅེས་ཆེད། བརྟག་དཔྱད་ཁང་བཟོ་བཅོས་དང་འབྲེལ་བརྟག་དཔྱད་ཁང་ནང་གྲང་གློག་གསར་འཛུགས་ཞུས། 1.7། ཁྱབ་ཁོངས་མེའོ་ཆོས་འཕེལ་གླིང་སྨན་ཁང་དང་ཊི་བི་སྨན་ཁང་ལ་ཊི་བི་ནད་གཞི་གཞན་བརྟག་དཔྱད་ཆེད་གློག་པར་འཕྲུལ་ཆས་གསར་འཛུགས་དང་། མེའོ་དང་ཨུ་དི་ཤ་སྨན་ཁང་གཉིས་ལ་ཁྲག་ལུད་བརྟག་དཔྱད་ཆེད་ཆེ་མཐོང་ཕྲ་ཤེལ་འཕྲུལ་ཆས་Microscope་རེ་དང་། དེ་བཞིན་ཊི་བི་ནད་པ་རྣམས་ཀྱི་ཐད་ཀར་ལྟ་སྲུང་སྨན་བཅོས་Directly Observed Treatment་སྔར་ལྷག་ཚགས་ཚུད་གཏོང་རྒྱུའི་ཆེད་ཁྱབ་ཁོངས་སྨན་ཁང་ཁག་དང་སློབ་གྲྭ་གྲངས་10ལ་ནད་པའི་སྨན་བདག་གཉེར་ཆེད་འཁྱག་སྒམ། ཀབ་བོརཌ། སྨན་བླུགས་སྣོད། Medicine Box་ཚགས་ཚུད། ཆུ་ཚགས། Water Filter་བཅས་ཡོ་བྱད་མཐུན་འགྱུར་ཞུས། 1.8། བྱིས་པ་གསར་སྐྱེས་རྣམས་ལ་ཁྱབ་ཁོངས་སྨན་ཁང་ནས་ཊི་བི་ནད་གཞི་སྔོན་འགོག་དང་BCG་སྨན་ཁབ་ཀྱི་མཐུན་འགྱུར་ཞུས། 1.9། ཁྱབ་ཁོངས་མོན་གྷོ་སྨན་ཁང་དང་སྦེལ་ཀོབ་སྨན་ཁང་། ཀོ་ལེ་གྷལ་སྨན་ཁང་། བདེ་སྐྱིད་གླིང་སྨན་ཁང་བཅས་ཀྱི་གློག་པར་འཕྲུལ་ཆས་དང་འཕྲུལ་ཆས་CR་System་བདག་གཅེས་ཆེད། འབྲེལ་ཡོད་ཚོང་ལས་མཉམ་ལོ་རེའི་བདག་གཅེས་ཆེད་འགན་ བདག་གཅེས་ཆོད་གན་ཟུར་འཇོག་དང་། དེ་བཞིན་མོན་གྷོ་སྨན་ཁང་དང་སྦེལ་ཀོབ་འཚོ་བྱེད་སྨན་ཁང་། བདེ་སྐྱིད་གླིང་སྨན་ཁང་གསུམ་གྱི་དེང་དུས་ཀྱི་ཁྲག་ལུད་བརྟག་དཔྱད་འཕྲུལ་ཆས། GeneXpert Machine བདག་གཅེས་ཆེད་འབྲེལ་ཡོད་ཚོང་ལས་ཁང་མཉམ་ལོ་རེའི་འཕྲུལ་ཆས་བདག་གཅེས་གན་འཇོག་དང་། དེ་བཞིན་བདེ་ལེགས་སྨན་ཁང་ལ་ཁྲག་ལུད་བརྟག་དཔྱད་ཡོ་བྱད་ཀྱི་རྫས། Cartridges མཐུན་འགྱུར་ཞུ། 1.10། ཊི་བི་སྔོན་འགོག་དང་སྨན་བཅོས་ཆེད་ཧིན་སྒོར་ས་ཡ་13་206,870་འགྲོ་གྲོན་སོང་། གཉིས་པ། མཆིན་ནད་དུག་ཐབས་སྔོན་འགོག་ལས་གཞི། 2.1། སློབ་གྲྭ་དང་དགོན་སྡེ་ཁག་དྲུག་བཅས་ཀྱི་སློབ་ཕྲུག་གྲངས་571་ལ་མཆིན་ནད་དུག་ཐབས་ཡོད་མེད་བརྟག་དཔྱད་ཞུས་ཁོངས་སློབ་ཕྲུག་གྲངས་29་ལ་ནད་གཞི་ཐོན་པར་མུ་མཐུད་རིམ་པ་མཐོ་བའི་བརྟག་བཅོས། ELISA། LFT། Viral Load། USG དང་སྔོན་ཁབ་བརྒྱབ་མྱོང་མེད་པའི་སློབ་ཕྲུག་གྲངས་224་ལ་སྔོན་ཁབ་གསུམ་རེ་དང་གོ་རྟོགས་སློབ་གསོ་སྤེལ། 2.2། བཙུན་དགོན་ཁག་བཞི་ཡི་བཙུན་མ་གྲངས་64་ལ་མཆིན་ནད་དུག་ཐབས་ཡོད་མེད་བརྟག་དཔྱད་ཞུས་པ་ནས་བཙུན་མ་གྲངས་གཉིས་ལ་ནད་གཞི་ཐོན། མཆིན་ནད་དུག་ཐབས་མེད་པའི་བཙུན་མ་གྲངས་50་ལ་སྔོན་ཁབ་གསུམ་རེ་དང་གོ་རྟོགས་སློབ་གསོ་སྤེལ། 2.3། གཞན་ཡང་མོན་པ་ཕན་བདེ་གླིང་གཞིས་ཆགས་སུ་མཆིན་ནད་དུག་ཐབས་ཀྱི་ནད་གཞི་ཡོད་པའི་མི་གྲངས་16་ལ་རིན་གོང་ཆེ་བའི་བརྟག་དཔྱད་Viral Load གྱི་མཐུན་འགྱུར་ཞུས། 2.4། མཆིན་ནད་དུག་ཐབས་ནད་གཞི་སྐོར་གོ་རྟོགས་རྒྱ་ཆེ་སྤེལ་སླད་ཕྱི་ལོ་2017་ཟླ་བ་7་པའི་ཚེས་28་ཉིན་མཆིན་ནད་དུག་ཐབས་ཉིན་མོ་སྲུང་བརྩི་དང་སྦྲགས་བོད་མིའི་གཞིས་སྒར་ཁག་དང་སློབ་གྲྭ་ཁག་དེ་བཞིན་དགོན་སྡེ་ཁག་གི་ནང་གོ་རྟོགས་དང་སློབ་གསོའི་ལས་འགུལ་སྤེལ། 2.5། སྦིར་ཅོང་ཏ་ར་ཁུལ་དུ་ཡོད་པའི་དགོན་སྡེ་ཁག་དང་བོན་གཞིས་དགོན་པ་བཅས་ཀྱི་དཔེ་ཁྲིད་དགེ་རྒན་ནམ་བཤད་སྒྲུབ་རྒན་ལགས་གྲངས་17་ལ་མཆིན་ནད་དུག་ཐབས་ནད་ཡོད་མེད་བརྟག་དཔྱད་དང་ནད་རྟགས་མེད་པའི་དགེ་རྒན་གྲངས་བདུན་ལ་སྔོན་ཁབ་མཐུན་འགྱུར་ཞུས། ཕྱི་ལོ་2017་ཟླ་བ་10་པའི་ཚེས་30་ནས་ཟླ་བ་11་ཚེས་3་བར་ཉིན་ལྔའི་རིང་འདི་གའི་འབྲེལ་ཡོད་ལས་བྱེད་ནས་འཛམ་གླིང་མཆིན་ནད་དུག་ཐབས་ཀྱི་ཚོགས་འདུ། World Hepatitis Summit Sao Paulo, Brazil དུ་ཚོགས་བཅར་གྱིས་མཉམ་ཞུགས་ཞུས། མཆིན་ནད་དུག་ཐབས་སྔོན་འགོག་ལས་གཞིའི་ཆེད་ཧིན་སྒོར་739,125་འགྲོ་གྲོན་སོང་། གསུམ་པ། མ་དང་བྱིས་པ་དང་བུད་མེད་འཕྲོད་བསྟེན། 3.1། སྦྲུམ་མ་དང་བྱིས་པ་761་ལ་ས་གནས་སྨན་ཁང་ཁག་བརྒྱུད་བཅུད་སྨན་དང་སྔོན་འགོག་ཁབ། འཕྲོད་བསྟེན་སློབ་གསོ་དགོས་ངེས་བརྟག་དཔྱད་རིགས་མཐུན་འགྱུར་ཞུ། 3.2། རྡ་ས་གངས་སྐྱིད་མེ་ཏོག་བུ་བཅོལ་ཁང་དང་མེའོ་ཆོས་འཕེལ་གླིང་། ཧུན་སུར་རབ་རྒྱས་གླིང་། ཀོ་ལི་གྷལ་དོན་ལྡན་གླིང་། ཨུ་དི་ཤ་ཕུན་ཚོགས་གླིང་བཅས་ཀྱི་བུ་བཅོལ་ཁང་གི་བྱིས་པར་ཟས་བཅུད་མཁོ་སྤྲོད་ཆེད་སྒོར་སྟོང་ཕྲག་30་རེ་དང་། ལ་དྭགས་བྱང་ཐང་སུམ་མདོ་དང་ཧན་ལའི་བྱིས་པ་རྣམས་ལ་ཟས་བཅུད་མཁོ་སྤྲོད་ཆེད་སྒོར་སྟོང་ཕྲག་50་རེ་མཐུན་འགྱུར་ཞུ། 3.3། སྦེལ་ཀོབ་བདེ་སླར་ཉིན་སློབ་CST CBP བུ་མོ་གྲངས་69་ལ་བུ་སྣོད་འབྲས་ནད་སྔོན་འགོག་ཁབ་HPV vaccine གྱི་འགྲོ་གྲོན་100%་མཐུན་འགྱུར་ཞུས། 3.4། ཨ་རིའི་རོགས་ཚོགས་USAID རོགས་སྐྱོར་འོག་བོད་མིའི་གཞིས་ཁག་དགུ་ནང་ཁྱད་ལས་མོ་ནད་སྨན་པ་དང་ཕྲུ་གུ་སྨན་པ་སྐོར་སྐྱོད་ཀྱིས་བུད་མེད་དང་སྦྲུམ་མ་བྱིས་པ་བཅས་པར་ནད་གཞི་བརྟག་དཔྱད་དང་འཕྲོད་བསྟེན་སློབ་གསོ་གོང་སྤེལ་ཞུས། 3.5། ལྷོ་ཕྱོགས་སེན་མེ་རི་སྨན་ཁང་ནང་བལ་ཡུལ་ནས་སྨན་ཞབས་གཉིས་དང་ཧུན་སུར་རབ་རྒྱས་གླིང་ནས་སྨན་ཞབས་གཅིག་བཅས་སྨན་ཞབས་གསུམ་ལ་བུད་མེད་འཕྲོད་བསྟེན་དང་ཕྲུ་གུ་བཙའ་སྐབས་ཀྱི་འཕྲོད་བསྟེན་ཞུ་སྒོའི་ཐོག་ཟབ་སྦྱོང་གོ་སྒྲིག་ཞུས། 3.6། ཕྱི་ལོ་2017་ཟླ་བ་ལྔ་པ་ནང་འགོ་འཛུགས་ཀྱིས་དུས་ཡུན་བདུན་ཕྲག་གསུམ་རིང་གདན་ཞུའི་སྨན་པ་དང་ས་གནས་སྨན་ཞབས་ནས་ལ་དྭགས་བྱང་ཐང་ཧ་ལེ་དང་མ་ཆུ་སུམ་མདོ་ཆུ་མུར་སྐག་གཞུང་གོ་ཡུལ་བསམ་ཡས་བཅས་ཀྱི་བུད་མེད་གྲངས་13་ལ་ཕྲུ་གུ་སྐྱེ་བསུ་དང་སྦྲུམ་མའི་སྐབས་ཀྱི་འཕྲོད་བསྟེན། དེ་བཞིན་བྱིས་པའི་འཕྲོད་བསྟེན་བཅས་ཀྱི་ཐོག་ལ་དྭགས་འཕྲོད་བསྟེན་སྨན་ཁང་དུ་ཟབ་སྦྱོང་གོ་སྒྲིག་དང་དགོས་ངེས་ཡོ་བྱད་ཁག་མཐུན་འགྱུར་ཞུས། 3.7། མ་དང་བྱིས་པ་དང་བུད་མེད་འཕྲོད་བསྟེན་ཆེད་ཧིན་སྒོར་ས་ཡ་གསུམ་དང་ཆིག་འབུམ་ཉི་ཁྲི་བརྒྱད་སྟོང་བརྒྱ་དང་བདུན་ཅུ་དོན་གསུམ་འགྲོ་གྲོན་སོང་། བཞི་པ། སྨྱོ་རྫས་ངན་གོམས་སྔོན་འགོག་དང་བཅོས་ཐབས། 4.1། ས་གནས་འགོ་འཛིན་ལས་ཁུངས་ནས་རྒྱབ་གཉེར་ཕུལ་འབྱོར་ལྟར་སྨྱོ་རྫས་ངན་གོམས་ལང་ཤོར་ཅན་མི་གྲངས་19་བཅོས་ཐབས་ཁང་དུ་སྨན་བཅོས་ཀྱི་རོགས་སྐྱོར་དང་། བཅོས་ཐབས་ཀྱི་བརྒྱུད་རིམ་ལ་ལྟ་རྟོག་གི་འོག་ཏུ་ཡོད་པའི་ནད་པ་རྣམས་ལ་ཛ་དྲག་ནད་མནར་སྐབས་སུ་སྨན་གྲོན་རོགས་སྐྱོར་ཞུས། 4.2། འདི་ག་ལས་ཁུངས་ནས་སྨྱོ་རྫས་ངན་གོམས་ན་གཞོན་བདག་མེད་ལས་མེད་རྣམས་བཅོས་ཐབས་ཁང་དུ་སྨན་བཅོས་འགྲོ་གྲོན་ཆ་ཚང་དང་ནང་མི་ཡོད་ཚེ་ནད་པར་སྨན་གྲོན་ཉུང་མཐར་50%་རོགས་སྐྱོར་ཞུས། 4.3། སྨྱོ་རྫས་ངན་གོམས་བཅོས་ཟིན་པའི་གཞོན་སྐྱེས་ནང་མ་འོངས་འཚོ་བའི་མདུན་ལམ་དཀའ་སེལ་སླད་ལས་རིགས་སྦྱོང་བརྡར་གོ་སྐབས་འབུལ་མུས་ལྟར་འདི་ལོ་ནང་གཞོན་སྐྱེས་གཉིས་VLCC ནས་སྐྲ་བཞར་གྱི་སྦྱོང་བརྡར་ཐོན་ཏེ་ད་ལྟའི་ཆར་སྐྲ་བཞར་གྱི་ལས་དོན་གཉེར་བཞིན་པའི་འཚོ་བའི་མདུན་ལམ་ཕན་ཐོགས་བྱུང་ཡོད། ཕྱི་ལོ་2017ཟླ་བ་བདུན་པའི་ཚེས་12ནས་ཚེས་13རིང་བོད་ཁྱིམ་དང་བོད་སློབ་འཛིན་ཚོགས། དེ་བཞིན་སམ་བྷོ་ཊ་བཅས་ཀྱི་སློབ་གྲྭའི་འགན་འཛིན་དང་སློབ་སྤྱི། དགེ་ཆེ། སྨན་ཞབས། མདུན་ལམ་སློབ་སྟོན་བཅས་མི་གྲངས་27རྡ་སར་ཉིན་གཉིས་རིང་སྨྱོ་རྫས་ངན་གོམས་དང་འབྲེལ་བའི་ཐོག་བསྐྱར་ཞིབ་ཚོགས་འདུ་སྐོང་ཚོགས་ཞུས་ནས་སློབ་ཕྲུག་རྣམས་ཀྱི་འཚར་ལོངས་དང་། ཀུན་སྤྱོད་ལ་འགྱུར་བ་འགྲོ་སྟངས། སྨྱོ་རྫས་དང་དེ་ཡི་སྐྱོ་གནད། དེ་བཞིན་མྱོང་ཚོར་སོགས་ཀྱི་ཐོག་གོ་བསྡུར་དང་འབྲེལ་མ་འོངས་ལས་དོན་ཞུ་ཕྱོགས་བཅས་ལ་གོ་བསྡུར་ཞུས། བཞི་ཚེག་ལྔ། བོད་སློབ་གྲངས་26དང་གཞིས་ཆགས་ཁག་11ནང་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་སེལ་ཆེད་སྔོན་འགོག་གི་གོ་སྤེལ་ཆེད་གཏམ་བཤད་དང་རྩོམ་རིག་རི་མོ། རྐང་རྩེད་སྤོ་ལོའི་རྒྱང་རྒྱུག་སོགས་ཀྱི་འགྲན་བསྡུར་གོ་སྒྲིག་ཞུས་པའི་ཐོག་ནས་རྒྱལ་སྤྱིའི་སྨྱོ་རྫས་ངན་གོམས་ཀྱི་ཉིན་མོ་སྲུང་བརྩི་ཞུས། སྨྱོ་རྫས་ངན་གོམས་སྔོན་འགོག་དང་བཅོས་ཐབས་ཆེད་ཧིན་སྒོར་ས་ཡ་1,595,693འགྲོ་གྲོན་སོང་། ལྔ་པ། གཉན་ནད་རེག་དུག་སྔོན་འགོག་དང་བརྟག་དཔྱད། 5.1། འདི་ག་ལས་ཁུངས་ཀྱི་ལྟ་རྟོག་འོག་གཉན་ནད་རེག་དུག་ནད་པ་གྲངས་40ལ་ཟླ་རེའི་ཟས་དོད་སྒོར་1000རེ་དང་ནད་པའི་འཚོ་བའི་མདུན་ལམ་ཆེད་འཚེམ་བཟོ་ཁང་ཞིག་གསར་རྒྱག་ཞུས། འཚེམ་བཟོ་ཁང་ནང་འཚེམ་འཁོར་དྲུག་དང་། འཚེམ་བཟོ་སྦྱོང་བརྡར་སྤྲོད་མཁན་དགེ་རྒན་ཞིག་ཀྱང་བསྐོ་གཞག་ཞུས། དེ་བཞིན་ནད་པ་ཞིག་གི་འདོད་མོས་ལྟར་དེབ་ཀྱི་ཚོང་ཁང་ཞིག་གསར་འཛུགས་ཞུ་རྒྱུར་རོགས་སྐྱོར་ཞུས། 5.2། ཁྱབ་ཁོངས་སྨན་ཁང་ཁག་ནས་གཉན་ནད་རེག་དུག་ནད་གཞི་ཡོད་མེད་རིན་མེད་བརྟག་དཔྱད་དང་ཁྱབ་གདལ་མི་འགྲོ་བའི་གོ་སྐོན་སློབ་གསོ་སྤེལ། 5.3། བོད་མིའི་གཞིས་སྒར་19དང་སློབ་གྲྭ་ཁག་36ལ་རྒྱལ་སྤྱིའི་གཉན་ནད་རེག་དུག་གི་ཉིན་མོ་སྲུང་བརྩི་ཞུས། 5.4། བཞུགས་སྒར་རྡ་སར་འདི་ག་ལས་ཁུངས་དང་ཀུན་ཕན་ཚོགས་པ་གཉིས་ཟུང་འབྲེལ་ཐོག་རྒྱལ་སྤྱིའི་གཉན་ནད་རེག་དུག་གི་ཉིན་མོ་སྲུང་བརྩི་དང་འབྲེལ་མོན་གྷོ་ཡོངས་གླིང་སློབ་གྲྭར་འཕྲོད་བསྟེན་ཁྲོམ་ར་ཆེན་མོ་ཞིག་གོ་སྒྲིག་ཐོག་ཕྱི་ལུགས་དང་གསོ་རིག་སྨན་པ་གདན་ཞུས་ཀྱིས་མི་མང་ལ་རིན་མེད་བརྟག་དཔྱད་དང་ཡིག་ཆ་འགྲེམས་སྤེལ་ཞུས། དེ་བཞིན་ཟས་བཅུད་སྐོར་གློག་བརྙན་གཟིགས་འབུལ་དང་མི་མང་ལ་སྔོན་འགོག་གི་འགྱིག་ཤོག་རིན་མེད་བགོ་འགྲེམས་ཞུས། 5.5། ཁྱབ་ཁོངས་སྨན་ཁང་ཁག་ནང་ཁྱོན་མི་གྲངས་912ལ་གཉན་ནད་རེག་དུག་གི་ནད་གཞི་ཡོད་མེད་བརྟག་དཔྱད་ཞུས། 5.6། གཉན་ནད་རེག་དུག་སྔོན་འགོག་དང་བཅོས་ཐབས་ཆེད་ཧིན་སྒོར་503,374འགྲོ་གྲོན་སོང་། དྲུག་ཁ་དང་སོ་ཡི་འཕྲོད་བསྟེན། 6.1། ཕྱི་ལོ་2017ཟླ་བ་ལྔ་པ་ནས་ཟླ་བ་བདུན་པ་བར་ཨོ་དི་ཤ་དང་། ལ་དྭགས་སྤོན་ཊ་ཆོལ་གསུམ། སྦེལ་ཀོབ་ལུགས་གསུམ། སྦེལ་ཀོབ་བདེ་སླར། མོན་གྷོ། ཧུན་སུར། སྦིར་བཅས་ཀྱི་གཞིས་ཆགས་ཁག་བརྒྱད་ཀྱི་སློབ་ཕྲུག་གྲངས་1198ལ་རིན་མེད་སོ་ཡི་བརྟག་དཔྱད་དང་། སློབ་གསོ་ལམ་སྟོན། སྨན་བཅོས་བཅས་ཀྱི་མཐུན་འགྱུར་ཞུས། བདུན། མིག་བརྟག་དཔྱད་ཀྱི་ལས་གཞི། 7.1། བོད་ཀྱི་ཐེབས་རྩ་The Tibet Fund དང་ཨ་རིའི་ཧི་མ་ལ་ཡའི་དགེ་རྩ་ཚོགས་པ་American Himalayan Foundation གཉིས་ཀྱི་མཐུན་འགྱུར་འོག་ཁྱོན་མི་གྲངས་425ལ་མིག་གི་བརྟག་དཔྱད་དང་། མི་གྲངས་98ལ་མིག་གཤག་བཅོས། མི་གྲངས་80ལ་མིག་ཤེལ། མི་གྲངས་90ལ་མིག་སྨན་བཅས་ཀྱི་རིན་མེད་མཐུན་འགྱུར་ཞུས། བརྒྱད་པ། འཕྲོད་བསྟེན་གྲངས་ཐོ་ཕྱོགས་བསྡུས་ཚན་པ་Health Information System། 8.1། ཕྱི་ལོ་2017ལོའི་ནང་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཁག་24ནས་ཀམ་པུ་ཊར་ཐོག་ཐད་བཅུག་ཡང་ན་ཤོག་སྟེང་ཐོ་འགོད་བརྒྱུད་འཕྲོད་བསྟེན་གྲངས་ཐོ་བསྡུ་རུབ་ཞུས། 8.2། འཕྲོད་བསྟེན་གྲངས་ཐོ་ཕྱོགས་བསྡུས་ལས་གཞི་ཡར་རྒྱས་གཏོང་སླད་HISP India ཚོགས་པའི་ཁྱད་ལས་པ་བརྒྱུད་འཕྲོད་བསྟེན་གྲངས་ཐོ་མཉེན་ཆས་Open MRS དང་DHIS2གཉིས་གསར་བཟོ་དང་། སྦིར་དང་ཀོ་ལེ་གྷལ་སྨན་ཁང་དུ་Open MRS Medical Record System གི་ཚོད་ལྟའི་ལས་གཞི་འགོ་འཛུགས་ཞུས་ཟིན་པ་ཁྱོན་ས་གནས་ཁག་18ནས District Health Information System 2 མཉེན་ཆས་ནང་འཕྲོད་བསྟེན་གྲངས་ཐོ་བསྡུ་རྒྱུ་འགོ་འཛུགས་ཞུས། 8.3། ཕྱི་ལོ་2017ཟླ་བ་བརྒྱད་པ་དང་ཟླ་བ་དགུ་པ་ནང་སྨན་ཞབས་གྲངས་27ལ་ཀམ་པུ་ཊར་ཐོག་DHIS2མཉེན་ཆས་ནང་གྲངས་ཐོ་བསྡུ་རུབ་ཞུ་ཕྱོགས་སྐོར་ཟབ་སྦྱོང་གོ་སྒྲིག་ཞུས། 8.4། ཕྱི་ལོ་2018ཟླ་བ་དང་པོ་ཚེས་29ནས་ཚེས་30བར་རྒྱ་གར་བྱང་ཕྱོགས་ས་ཁག་གི་སྨན་ཞབས་དང་འཕྲོད་ལས་གྲངས་12ལ་འཕྲུལ་ཆས་ཊེབ་ལེཊ་ཐོག་གྲངས་ཐོ་མཉེན་ཆས་གསར་པ་DHIS2འཇོག་སྟངས་སྐོར་ཟབ་སྦྱོང་གོ་སྒྲིག་ཞུས། 8.5། རྩིས་ལོ་འདིའི་ནང་ཁྱབ་ཁོངས་སྨན་ཁང་ཁག་ཏུ་ཁྱོན་ནད་པ་གྲངས་27033བསྟེན་གཏུགས་ཞུས། 8.6། འཕྲོད་བསྟེན་གྲངས་ཐོ་ཕྱོགས་བསྡུས་ཆེད་ཧིན་སྒོར་ས་ཡ་4 དང་055,500འགྲོ་གྲོན་སོང་། དགུ་པ། འཕྲོད་བསྟེན་སློབ་གསོ། 9.1། འཕྲོད་བསྟེན་ལས་ཁུངས་དང་ཁྱབ་ཁོངས་སྨན་ཁང་ཁག་ནས་རྒྱལ་སྤྱིའི་འཕྲོད་བསྟེན་ཉིན་མོ་ཁག་སྲུང་བརྩི་ཞུས་ཐོག་ མང་ཚོགས་ལ་དུས་ནས་དུས་སུ་ནད་རིགས་འདྲ་མིན་སྔོན་འགོག་ཆེད་གཟུགས་མཐོང་བརྙན་འཕྲིན་དང་སྤྱི་ཚོགས་འབྲེལ་ལམ་འདྲ་པར་བཅས་ཀྱི་ལམ་ནས་གོ་རྟོགས་སྤེལ། དགུ་ཚེག་གཉིས། བོད་ཡིག་ཐོག་ཟས་བཅུད་སྐོར་དེབ་ཤོག་གྲངས་20000་དང་། སྨན་རྩིས་ཁང་བརྒྱུད་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་སྒོ་ནས་ནད་གཞི་ཁག་17་གྱི་སྔོན་འགྲོ་17་གྱི་སྔོན་འགོག་ཤེས་བྱའི་དེབ་གྲངས་17000། མཆིན་ནད་དུག་ཐབས་སྐོར་དེབ་ཤོག་གྲངས་1100། ཚ་བ་འདར་ཚད་སྔོན་འགོག་དེབ་ཤོག་གྲངས་450་བཅས་པར་སྐྲུན་གྱིས་ས་གནས་སྨན་ཁང་ཁག་དང་སློབ་གྲྭ་དགོན་སྡེ་ཚོགས་པ་ཁག་བཅས་ལ་འགྲེམས་སྤེལ་ཞུས། དགུ་ཚེག་གསུམ། མང་ཚོགས་ལ་ནད་རིགས་སྔོན་འགོག་གོ་རྟོགས་སླད་ནད་གཞི་འདྲ་མིན་གྱི་བརྗོད་གཞིའི་འཕྲེད་དར་ཆེ་བ་གཉིས་རེ་དང་འབྲིང་བ་13་ས་གནས་སྦེལ་ཀོབ་དང་ཧུན་སུར་ཀོ་ལི་གྷལ་མེའོ་ལ་དྭགས་སྦིར་ལྡི་ལི་བཅས་སུ་སྒྲེང་འཛུགས་ཞུས། དགུ་ཚེག་བཞི། འདི་ག་ལས་ཁུངས་ནས་བོད་མིའི་གནས་སྡོད་གཞིས་ཁག་31་ནང་ནད་རིགས་མི་འདྲ་བ་གྲངས་11་གི་ཉིན་མོ་སྲུང་བརྩི་དང་འབྲེལ་སྔོན་འགོག་སློབ་གསོ་སྤེལ་བར་ཁྱོན་མི་གྲངས་210,881་210,881་གིས་མཉམ་ཞུགས་བྱས། དགུ་ཚེག་ལྔ། ཕྱི་ལོ་2017་ཟླ་བ་7་པའི་ཚེས་12་ནས་ཟླ་བ་8་པའི་ཚེས་28་བར་བཞུགས་སྒར་རྡ་ས་དང་ཨུ་དི་ཤ་ཕུན་ཚོགས་གླིང་མན་སྤར་ཕན་བདེ་གླིང་བན་དྷ་ར་ནོར་རྒྱས་གླིང་བཅས་སུ་བོད་ཀྱི་གཏམ་བརྗོད་འཁྲབ་སྟོན་ཚོགས་པ་གླ་ཡོན་གྱིས་མཆིན་ནད་དུག་ཐབས་དང་གཉན་ནད་རེག་དུག་ལུས་ཀྱི་དབང་པོ་བདེ་ཐང་བཅས་ཀྱི་སྐོར་མང་ཚོགས་ལ་གཏམ་བརྗོད་འཁྲབ་སྟོན་གྱི་ལམ་ནས་གོ་རྟོགས་སྤེལ། 10་པ། འཕྲོད་བསྟེན་སྦྱོང་བརྡར་10.1། ཕྱི་ལོ་2017་ཟླ་བ་7་པ་ནས་ཤེས་རབ་དགའ་ཚལ་གླིང་དང་སུ་ཇཱ་བོད་ཁྱིམ་སློབ་གྲྭའི་སློབ་མ་གྲངས་47་ལ་གདན་ཞུ་སྨན་པ་དང་འབྲེལ་ཡོད་ལས་བྱེད་བཅས་ནས་འཕྲོད་བསྟེན་དང་འབྲེལ་བའི་ཀུན་སྤྱོད་བླང་དོར་དང་། ཊི་བི་ནད་གཞི་མཆིན་ནད་དུག་ཐབས་གཉན་ནད་རེག་དུག་ཕོ་མོ་ལུས་འབྲེལ་ལས་བྱུང་བའི་ནད་རིགས་འབྲས་ནད་བཅས་ཀྱི་སྐོར་ལམ་སྟོན་སློབ་གསོ་ཞུས། 10.2། ཕྱི་ལོ་2017་ཟླ་བ་6་པ་དང་ཟླ་བ་9་པ་སོ་སོ་དབུས་སྣེ་ལེན་འབྲེལ་མཐུད་ཁང་དུ་ཁྱད་ལས་མི་སྣ་གདན་ཞུས་ཀྱིས་ཁྱབ་ཁོངས་སྨན་ཁང་ཁག་གི་འགན་འཛིན་དང་སྨན་ཞབས་འཕྲོད་ལས་བཅས་མི་གྲངས་21་དང་། 11་བཅས་ལ་སྤྱི་ཚོགས་འབྲེལ་ལམ་SBCC་དང་འབྲེལ་བའི་ཡིག་ཆ་བཟོ་འགོད་དང་གལ་གནད་སྐོར་ཟབ་སྦྱོང་གོ་སྒྲིག་ཞུས། འབྲེལ་ཡོད་ལས་བྱེད་ནས་ཀྱང་ཚོགས་བཅར་བ་རྣམས་ལ་ཀམ་པུ་ཊར་གྱི་MS Word་ནང་འཕྲེད་དར་དང་དེབ་ཤོག་བྱང་སྦྱར་སོགས་བཟོ་འགོད་བྱེད་སྟངས་སྐོར་སློབ་ཁྲིད་ཞུས། 10.3། ཕྱི་ལོ་2017་ཟླ་བ་8་པ་དང་ཕྱི་ལོ་2018་ཟླ་བ་3་པ་སོ་སོ་ནང་ལྡི་ལི་བསམ་ཡས་གླིང་དུ་ཁྱད་ལས་མི་སྣ་གདན་ཞུས་ཀྱིས་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་སྨན་ཞབས། ས་གནས་ལས་དྲུང་བཅས་ཁྱོན་མི་གྲངས་63་ལ་འཕྲོད་བསྟེན་སློབ་གསོའི་ལས་གཞི་རྣམས་སྤྱི་ཚོགས་འབྲེལ་ལམ་བརྒྱུད་ཞིབ་འཇུག་དང་ལྟ་རྟོག་བྱེད་ཚུལ་གྱི་སྦྱོང་བརྡར་གོ་སྒྲིག་ཞུས། 10.4། མོན་གྷོ་ས་གནས་སྨན་ཁང་གི་སྨན་པ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་Institute of Ultrasound Training་ནང་ཟླ་6་རིང་གློག་པར་Ultrasound་སྦྱོང་བརྡར་ཞུ་རྒྱུ་མཐུན་འགྱུར་ཞུས། 10.4། ཐེ་ཝན་རྒྱལ་སྤྱིའི་འཕྲོད་བསྟེན་སྦྱོང་བརྡར་བསྟི་གནས་ཁང་Taiwan International Healthcare Training Center་གི་མཐུན་འགྱུར་འོག་སྦིར་སྨན་ཁང་གི་སྨན་པ་དང་ཧུན་སུར་སྨན་ཁང་གི་སྨན་པ་གཉིས་ཕྱི་ལོ་2017་ཟླ་བ་12་ཚེས་7་ནས་ཚེས་31་བར་ཐེ་ཝན་དུ་Clinical Training་ཟབ་སྦྱོང་དུ་ངོ་བཅར་ཞུ་ཐུབ་པ་བྱུང་ཡོད། ཁ་པ། བདེ་དོན་སྡེ་ཚན། 11། ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་བཅས་པར་འཚོ་སྣོན་དང་སྨན་བཅོས། 11.1། བོད་ནས་ཕེབས་པའི་ཆབ་སྲིད་བཙོན་ཟུར་མི་གྲངས་ལྔ་དང་ཆབ་སྲིད་འབྲེལ་ཆགས་མི་གྲངས་བརྒྱད། ཆབ་སྲིད་འབྲེལ་ཡོད་མི་གྲངས་གཅིག་བཅས་ཁྱོན་མི་གྲངས་14་ལ། དོ་བདག་གི་འཚོ་བའི་གནས་སྟངས་ལ་གཞིགས་པའི་ཟླ་རེའི་འཚོ་སྣོན་སྒོར་1000་དང་སྒོར་3500། སྒོར་6000་བཅས་ཕུལ་ཡོད། སྤྱིར་བཏང་འཚོ་སྣོན་ཚད་གཞི་ལོ་3་ཡིན་ནའང་། ཆབ་སྲིད་བཙོན་ཟུར་དགུང་ལོ་བགྲེས་སོང་། གཟུགས་བབ་འཕྲོད་བསྟེན་དཀའ་ངལ་ཅན་རིགས་ལ་བདེ་སྲུང་ལས་ཁུངས་ཀྱི་རྒྱབ་གཉེར་གཞིར་བཟུང་དུས་ཡུན་ཕར་འགྱངས་ཀྱིས་འཚོ་སྣོན་མུ་མཐུད་འབུལ་མུས། 11.2། ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་མི་གྲངས་དགུ་ལ་བོད་ཀྱི་སྨན་རྩིས་ཁང་དང་བདེ་ལེགས་སྨན་ཁང་གཉིས་ལ་བསྟེན་གཏུགས་གནང་མཁན་ལ་སྨན་གྲོན་100%་མཐུན་འགྱུར་དང་། ལྡི་ལི་དང་ཅན་དི་གར་གཙོས་སྨན་ཁང་ཁག་ལ་སྨན་པའི་རྒྱབ་གཉེར་གཞིར་བཟུང་བསྟེན་གཏུགས་གནང་མཁན་ཆབ་སྲིད་བཙོན་ཟུར་ལ་སྨན་གྲོན་100%་དང་། འབྲེལ་ཆགས་ལ་སྨན་གྲོན་80%། འབྲེལ་ཡོད་ལ་སྨན་གྲོན་50་55་བཅས་འབུལ་མུས། 11.3། འདི་གའི་ཚན་པའི་ལས་བྱེད་ནས་མནར་གཅོད་ཕོག་མི་གྲངས་དྲུག་གི་གནས་སྟངས་དང་དཀའ་ངལ་རྟོག་ཞིབ་ཆེད་དོ་བདག་སོ་སོའི་བཞུགས་གནས་སུ་སྐོར་སྐྱོད་ཞུས། 11.4 ཕྱི་ལོ་2017 ཟླ་བ་དྲུག་པའི་ཚེས་16 ཉིན་རྒྱལ་སྤྱིའི་མནར་གཅོད་ཉིན་མོ་སྲུང་བརྩི་དང་སྟབས་བསྟུན་མང་ཚོགས་ལ་གོ་སྤེལ་སླད། འདི་གའི་སྨྱོ་རྫས་ངན་གོམས་རེད་ཤག་འདི་ནོར་བཅོས་ང་ཚོ་ཚོགས་གཙོ་ནོར་བཅོས་ཡོད་པ། འདི་གའི་སྨྱོ་རྫས་ངན་གོམས་སྡེ་ཚན་དང་ཟུང་འབྲེལ་ཐོག་གཙུག་ལག་ཁང་ནས་རྡ་སྟེང་བཟོ་གྲྭ་བར་ཡར་མར་རིང་ཚད་ཀི་ལོ་མི་ཊར་14 རྒྱང་རྒྱུག་འགྲན་བསྡུར་གོ་སྒྲིག་ཞུས་པར་མི་མང་དང་སློབ་ཕྲུག་གྲངས་300 མཉམ་ཞུགས་གནང་བ་དང་། འདི་ལས་ནས་འབོད་སྐུལ་ཞུས་ལྟར་བོད་ཀྱི་བརྙན་འཕྲིན་ཚན་པས་ཉིན་དེར་ཆབ་སྲིད་བཙོན་པ་མནར་གཅོད་དང་འབྲེལ་བའི་དངོས་བྱུང་གློག་བརྙན་ཞིག་ཀྱང་རྒྱང་སྲིང་ཞུས། 11.5། ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་བཅས་པར་འཚོ་སྣོན་དང་སྨན་གྲོན་བསྡོམས་སྒོར་ཧིན་སྒོར་ས་ཡ་1,623,128 འགྲོ་གྲོན་སོང་། 12། དམིགས་བསལ་དགོས་མཁོ་ཅན་ལ་འཚོ་སྣོན་དང་ཡོ་བྱད། 12.1། རྒྱ་གར་དང་འབྲུག་ཁུལ་གྱི་ས་གནས་ཁག་36 ནང་གནས་སྡོད་རང་རིགས་དམིགས་བསལ་དགོས་མཁོ་ཅན་གྱི་མི་གྲངས་106 ལ་ཟླ་རེ་མི་རེ་འཚོ་སྣོན་སྒོར་1500 རེ་བགོ་འགྲེམས་ཞུ་མུས་ཡིན། 12.2། ཀོ་ལི་གྷལ་གནས་སྡོད་དམིགས་བསལ་དགོས་མཁོ་ཅན་གྱི་ཅན་ལ་དམིགས་བསལ་དགོས་མཁོ་ཅན་ཞིག་ལ་གཟུགས་བབ་ལ་རན་པའི་འཁོར་ལོ་ཅན་གྱི་རྐུབ་སྟེགས་གསར་ཉོ་ཆེད་ཧིན་སྒོར་17570 མཐུན་འགྱུར་ཞུས། 12.3། ཕྱི་ལོ་2017 ཟླ་བ་བདུན་པའི་ཚེས་20 ནས་ཚེས་30 བར་ལྡེ་ར་ལྡུན་ཁུལ་ཡོད་དམིགས་བསལ་དགོས་མཁོ་ཅན་གྱི་ལྟ་རྟོག་སྦྱོང་བརྡར་བསྟི་གནས་ཁང་ར་ཧྥེལ་དུ་ཁྱབ་ཁོངས་སྨན་ཁང་གི་སྨན་ཞབས་དང་འཕྲོད་ལས་སྔོན་སློབ་ལས་བྱེད་དེ་བཞིན་རྡ་ས་Ability Center ལས་བྱེད་བཅས་ཁྱོན་མི་གྲངས་13 ལ་དམིགས་བསལ་དགོས་མཁོ་ཅན་ལ་ལྟ་རྟོག་ཞུ་ཕྱོགས་སྐོར་ཟབ་སྦྱོང་གོ་སྒྲིག་ཞུས། 12.4། དམིགས་བསལ་དགོས་མཁོ་ཅན་ལ་འཚོ་སྣོན་དང་ཡོ་བྱད་ཆེད་སྒོར་ས་ཡ་1,952,269 འགྲོ་གྲོན་སོང་། 13། མཛེ་ནད་ཅན་ལ་སྨན་བཅོས་དང་འཚོ་སྣོན། 13.1། པ་ལམ་པུར་མཛེ་ནད་གསོ་སྐྱོང་ཁང་དུ་གནས་སྡོད་བྱེད་བཞིན་པའི་རང་རིགས་མཛེ་ནད་ཅན་མི་གྲངས་གཅིག་དང་། སྦིར་ཁུལ་དུ་གནས་སྡོད་མི་གྲངས་གཉིས། དེ་བཞིན་རྡ་སར་གནས་སྡོད་མི་གྲངས་གཉིས་བཅས་མི་གྲངས་ལྔ་ལ་ཟླ་རེའི་སྐམ་ཟས་དོད་སྒོར་1000 རེ་དང་། འཚོ་སྣོན་སྒོར་1500 མཐུན་འགྱུར་ཞུ། གཞན་ཡང་སྨན་གྲོན་འཛིན་གསལ་ལྟར་ལོ་འདིའི་ནང་སྒོར་12767 མཐུན་འགྱུར་ཞུ་ཐོག་པ་ལམ་པུར་མཛེ་ནད་གསོ་སྐྱོང་ཁང་ལ་ལོ་གཅིག་རིང་མི་གཅིག་གི་སྨན་དོད་ཆེད་ཧིན་སྒོར་2000 མཐུན་འགྱུར་ཞུས། ཨ་རིའི་གནས་བཞུགས་མཚམས་གཅོད་སྒྲོལ་མ་ལགས་ནས་པ་ལམ་པུར་མཛེ་ནད་གསོ་སྐྱོང་ཁང་གི་ནད་པ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་ཆེད་ཧིན་སྒོར་6000 རེ་ལོ་ལྟར་ཞལ་འདེབས་གནང་མུས་ཡིན། 13.3། མཛེ་ནད་ཚོར་འཚོ་སྣོན་དང་སྨན་བཅོས་ཆེད་ཧིན་སྒོར་1022923 འགྲོ་གྲོན་སོང་། 14། སེམས་ཁམས་འཕྲོད་བསྟེན། 14.1། སེམས་ཁམས་ནད་པ་གྲངས་165 ལ་སྨན་གྲོན་དང་སྨན་པ་བསྟེན་གཏུག་བརྟག་དཔྱད་བཅས་ཀྱི་འགྲོ་གྲོན་ནས་སྨན་གྲོན་བརྒྱ་ཆ་50 མཐུན་འགྱུར་ཞུས་པ་དང་། ཉམ་ཐག་ཨང་ཐོབ་ཅན་གྱི་ནང་ཡོད་པའི་སེམས་ཁམས་ནད་པ་གྲངས་13 ལ་སྨན་གྲོན་བརྒྱ་ཆ་100 མཐུན་འགྱུར་ཞུས། 14.2། སེམས་ཁམས་འཕྲོད་བསྟེན་སྨན་གྲོན་ཆེད་ཧིན་སྒོར་958,671 འགྲོ་གྲོན་སོང་། 15 པ། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་། 15.1། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ལོ་དྲུག་པའི་ཚོགས་ཞུགས་པ་རྣམས་ལ་སྨན་བཅོས་ཁེ་ཕན་ཕྱི་ལོ་2017 ཟླ་བ་བཞི་པའི་ཚེས་1 ནས་འགོ་འཛུགས་ཀྱིས། ཨ་རིའི་རོགས་ཚོགས་ནས་རང་རེའི་སྤྱི་ཚོགས་ནང་སྨན་བཅོས་ལྟ་སྐྱོང་ནང་འཛུལ་ཞུགས་ཚོགས་དངུལ་བསྡུ་འབབ་དཀའ་ངལ་ཡོད་རིགས་དུད་ཁྱིམ་ཚོར་ཚོགས་དངུལ་གྱི་བརྒྱ་ཆ་60 རོགས་རམ་ཐོབ་ཡོད། ཕྱི་ལོ་2017-18 ལོར་ཚོགས་མི་གྲངས་24155 ཚོགས་ཞུགས་གནང་ཐུབ་ཡོད། 15.2། ཕྱི་ལོ་2017 ཟླ་བ་དྲུག་པའི་ཚེས་12 ཉིན་བཞུགས་སྒར་རྡ་ས་མེན་གོན་བོད་ཀྱི་གསོལ་མགྲོན་ཁང་དུ་ཁྱབ་ཁོངས་སྨན་ཁང་ཁག་གི་འགན་འཛིན་དང་སྨན་པ། སྨན་ཞབས། སྨན་བསྟེན་འབྲེལ་ལས་བཅས་ཚོགས་བཅར་བ་གྲངས་30 ལ་འདས་པའི་ལོ་ནང་སྨན་བསྟེན་ལས་གཞིའི་གྲུབ་འབྲས་ཇི་བྱུང་དང་འབྱུང་འགྱུར་ལས་གཞིའི་ཐད་ལེགས་བཅོས་གང་དགོས་ཐོག་བསམ་ཚུལ་བརྗེ་ལེན་དང་གོ་རྟོགས་ལས་འགུལ་སྤེལ་སྟངས། དེ་བཞིན་ཚོགས་ཞུགས་ཐོ་འགོད་སོགས་ཀྱི་སྐོར་ཟབ་སྦྱོང་གོ་སྒྲིག་ཞུས། 15.3། ཕྱི་ལོ་2017 ཟླ་བ་10 པའི་ཚེས་25 ནས་ཚེས་27 བར་རྡ་ས་དབུས་སྣེ་ལེན་ འབྲེལ་མཐུད་ཁང་དུ་ཁྱབ་ཁོངས་སྨན་ཁང་ཁག་གི་འགན་འཛིན་དང་སྨན་པ། སྨན་ཞབས། སྨན་སྡེ། འབྲེལ་ལས་སོགས་ཀྱི་ཚོགས་བཅར་བ་གྲངས་50ལ་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་སྨན་བཅོས་བརྒྱུད་རིམ་དང་ལས་གཞིའི་རྩ་འཛིན་ལམ་སྟོན། སྨན་བསྟེན་ལས་གཞིའི་གྲུབ་འབྲས་ཇི་བྱུང་དང་། གོ་རྟོགས་ལས་འགུལ་སྤེལ་སྟངས། ཚོགས་ཞུགས་ཐོ་འགོད་སོགས་སྐོར་ཟབ་སྦྱོང་གོ་སྒྲིག་ཞུས། 15.4། དུས་སྟོན་སྐབས་མི་མང་གང་མང་མཉམ་འཛོམས་ཡོད་པ་དང་སྟབས་བསྟུན། སྨན་བསྟེན་ལས་གཞིའི་གོ་རྟོགས་སྤེལ་བ་དང་། ཕྱི་ལོ་2017ཟླ་བ་12ཚེས་10ཉིན་ཞི་བདེ་གཟེངས་རྟགས་ཀྱི་ཉིན་མོ་སྲུང་བརྩི་ཞུས་པ་དང་བསྟུན། ས་གནས་ཁག་མང་པོ་ཞིག་ནས་སྨན་བསྟེན་ལས་གཞིའི་ཐོག་གོ་སྤེལ་ཞུས། 15.5། ཕྱི་ལོ་2018ཟླ་བ་དང་པོ་དང་ཟླ་བ་གཉིས་པའི་ནང་རྒྱ་གར་ལྷོ་ཕྱོགས་ལྷོ་གཞིས་མོན་གྷོ་དང་སྦེལ་ཀོབ་ཀོ་ལི་གྷལ་གཞིས་ཆགས་བཅས་གསུམ་ལ་སྨན་བསྟེན་ལས་གཞི་གོ་སྤེལ་ཁྱབ་བསྒྲགས་དང་མི་མང་མཉམ་སྨན་བསྟེན་ལས་གཞི་དང་འབྲེལ་བའི་ཐོག་བསམ་ཚུལ་བརྗེ་ལེན་ཞུས། 15.6། ཕྱི་ལོ་2018ཟླ་བ་3པའི་ཚེས་5ནས་ཚེས་13བར་རྒྱ་གར་བྱང་ཕྱོགས་ཁུལ་དུ་ཡོད་པའི་བོད་མི་གཞིས་སྒར་སྤོན་ཊ་པུར་ཝ་ལ་གསར་གྲོང་ཀུམ་རོ་ལ་ཁན་ཝ་ལ་གླིང་ཚང་བདེ་སྐྱིད་གླིང་། ཚེ་རིང་དོན་ལྡན་རཱཇ་པུར་ཀི་ལེ་མེན་ཊོན་ནེ་ནི་ཏཱལ་བཅས་ས་གནས་ཁག་11ལ་སྨན་བསྟེན་ལས་གཞི་གོ་སྤེལ་དང་ལས་གཞི་གྲུབ་འབྲས་ཇི་བྱུང་མ་འོངས་ལས་འཆར་བཅས་ཀྱི་སྐོར་གསལ་བཤད་དང་མི་མང་མཉམ་སྨན་བསྟེན་ལས་གཞི་དང་འབྲེལ་བའི་བསམ་ཚུལ་བརྗེ་ལེན་ཞུས། 15.7། ཕྱི་ལོ་2018ཟླ་བ་3པའི་ཚེས་19ནས་ཚེས་21བར་རྒྱ་གར་བྱང་ཁུལ་བོད་མིའི་གཞིས་ཆགས་ཀུ་ལུ་མ་ན་ལིའི་ཁྱབ་ཁོངས་ས་གནས་ཁག་ལྔ་ནང་སྨན་བསྟེན་ལས་གཞི་གོ་སྤེལ་དང་མི་མང་མཉམ་སྨན་བསྟེན་ལས་གཞི་དང་འབྲེལ་བའི་ཐོག་བསམ་ཚུལ་བརྗེ་ལེན་ཞུས། 15.8། ཕྱི་ལོ་2017-18ལོའི་ནང་སྨན་བསྟེན་ཚོགས་མི་གྲངས་2154ལ་སྨན་གྲོན་ཁེ་ཕན་ཁྱོན་བསྡོམས་སྒོར་ས་ཡ་19དང་གྲོང་འབུམ་56,165མཐུན་འགྱུར་ཞུས། 15.9། སྨན་བཅོས་ལྟ་སྐྱོང་ལས་གཞི་བརྒྱུད་མི་མང་ལ་འཕྲོད་བསྟེན་སྨན་བཅོས་རིམ་པ་གཉིས་པ་དང་གསུམ་པ་སྨན་བཅོས་ཀྱི་མཐུན་འགྱུར་བསྐྲུན་ཐུབ་པ་དང་། རང་རེའི་སྤྱི་ཚོགས་ནང་ནད་རིགས་མང་དག་ཅིག་དྲག་སྐྱེད་དང་དཔལ་འབྱོར་གྱི་གནས་སྟངས་ཞན་པའི་དུད་ཁྱིམ་མང་པོ་ཞིག་ལ་དཔལ་འབྱོར་གྱི་རྒྱབ་རྟེན་ལ་ཕན་ཐོགས་བྱུང་། ག་བ་ལས་འཆར་སྡེ་ཚན། 16། ཆུ་ཡི་ལས་གཞི། 16.1། སྦིར་ནང་ཆེན་གཞིས་ཆགས་དང་སིམ་ལ་དབྱངས་ཅན་དགའ་ཚལ་གླིང་མི་མང་གི་ཆེད་གནམ་བདེ་ཆུ་མཛོད་རེ་གསར་རྒྱག་ཞུས། 16.2། སྦིར་ལི་ལི་གཞིས་ཆགས་སུ་ཆུ་ཡི་སྦུག་དོང་གསར་འཐེན་དང་། མོན་གྷོ་གཞིས་གྲོང་དྲུག་པ་དང་གཞིས་གྲོང་དང་པོ་གཉིས་ཀྱི་ཆུ་ཡི་ལས་གཞི་ཁག་མཇུག་སྐྱོང་ཞུས། 16.3། ཨུ་དི་ཤ་ཕུན་ཚོགས་གླིང་གཞིས་ཆགས་ཀྱི་རྒན་གསོ་ཁང་དང་སྦེལ་ཀོབ་བདེ་སླར་གཞིས་ཆགས་ཀྱི་རྒྱལ་བའི་ཕོ་བྲང་མདུན་ཕྱོགས། བདེ་སླར་གཞིས་གྲོང་10པ་བཅས་ཀྱི་མང་ཚོགས་འཐུང་ཆུ་དཀའ་སེལ་སླད་ས་འོག་ཆུ་འཐེན་འཕྲུལ་འཁོར་གསར་འཛུགས་ཞུས། 16.4། ལྡེ་ར་ལྡུན་ས་འགུལ་ཁྱབ་ཁོངས་གླིང་ཚང་གཞིས་ཆགས་ཆེད་འཐུང་ཆུ་དབོར་འདྲེན་སྣུམ་འཁོར་དང་ཆུ་མཛོད་ཞིག་གསར་ཉོ་ཞུས། 16.5། སྦེལ་ཀོབ་ལུགས་ཟུང་གཞིས་ཆགས་ཀྱི་གཞིས་གྲོང་ལྔ་པ་དང་མ་སུ་རི་བོད་ཁྱིམ་སྤོན་ཊ་ཆོལ་གསུམ་བཅས་ལ་ཆུ་ཚགས་འཕྲུལ་འཁོར་རེ་གསར་ཉོ་དང་། སྤོན་ཊ་ཆོལ་གསུམ་གཞིས་ཆགས་སུ་ཆུ་ཚགས་འཕྲུལ་ཆས་འཇོག་ཁང་ཡང་ཉམས་གསོ་ཞུས། 16.6། ཕྱི་ལོ་2018ཟླ་བ་དང་པོ་ཚེས་6ནས་ཟླ་བ་གཉིས་པའི་ཚེས་3བར་ལྷོ་གཞིས་ཁག་ལྔ་དང་། དབུས་ཁུལ་གྱི་གཞིས་ཆགས་གསུམ་བཅས་ཀྱི་འཐུང་ཆུའི་འབྱུང་ཁུངས་དང་ད་ལྟའི་འཐུང་ཆུའི་གནས་བབ། འཐུང་ཆུ་སྤུས་ཚད་སོགས་ལ་ཁྱད་ལས་པ་གླ་གཡར་གྱིས་ཞིབ་འཇུག་ཞུས། 17། གཙང་འཕྲོད་ལས་གཞི། 17.1། ཧ་བ་པུ་གཞིས་ཆགས་ལས་ཁང་དང་ས་གནས་སྨན་ཁང་། ཧུན་སུར་གཞིས་ཆགས་ཀྱི་དཀའ་ངལ་ཅན་གྱི་དུད་ཁྱིམ་གཉིས་བཅས་ལ་གསང་སྤྱོད་གསར་རྒྱག་ཞུས། 17.2། ལ་དྭགས་གླེ་དང་བྱང་ཐང་ཁུལ་གྱི་དུད་ཁྱིམ་གྲངས་60ཡི་གསང་སྤྱོད་ལས་གཞི་མཇུག་སྐྱོང་དང་སྦེལ་ཀོབ་ལུགས་ཟུང་གཞིས་ཆགས་སུ་དཀའ་ངལ་ཅན་གྱི་དུད་ཁྱིམ་ལྔ་ལ་གསང་སྤྱོད་གསར་རྒྱག་ཞུས། 17.3། ཆུ་དང་གཙང་འཕྲོད་ལས་གཞི་ཆེད་ཧིན་སྒོར་ས་ཡ་10དང་སྒོར་འབུམ་ཁྲི་མེད་2927འགྲོ་གྲོན་སོང་། 18། ཨར་ལས་འཛུགས་སྐྲུན་དང་སྨན་ཁང་ཡོ་བྱད། 18.1། སྤོན་ཊ་ཆོལ་གསུམ་དང་ཤྲི་ན་གར་བོད་རིགས་ཁ་ཆེའི་ས་གནས་སྨན་ཁང་། མོན་གྷོ་སྨན་ཁང་གི་ཊི་བི་བརྟག་དཔྱད་ཡོ་ཆས་འཇོག་ཡུལ་ཁང་ཁུངས་བཅས་ཉམས་གསོ་ཞུས། མེའོ་ས་གནས་སྨན་ཁང་གི་མཐའ་འཁོར་གྱང་རྩིག་གསར་རྒྱག་ཞུས། 18.3། ལྷ་རྒྱལ་རི་ནད་གསོ་ཁང་གི་སྒེའུ་ཁུང་ཉམས་གསོ་དང་། ཉལ་ཁྲི་པང་ལེབ་སོགས་གསར་ཉོ་ཞུས། 18.3། སྤོན་ཊ་ཆོལ་གསུམ་གཞིས་ཆགས་སུ་རྐང་རྩེད་སྤོ་ལོའི་རྩེད་ཐང་གསར་རྒྱག་དང་། ལྡེ་ར་ལྡུན་ཁྱབ་ཁོངས་དོན་གྲུབ་གླིང་གཞིས་ཆགས་ཀྱི་རྐང་རྩེད་སྤོ་ལོའི་རྩེད་ཐང་གི་མཐའ་འཁོར་ལྕགས་དྲ་གསར་སྐོར། དེ་བཞིན་སྦིར་སྡེ་དགེ་གཞིས་ཆགས་སུ་སིལ་སྤོལ་རྩེད་ཐང་གསར་རྒྱག་ཞུས། 18 ཚེག་4། མོན་གྷོ་སྨན་ཁང་གི་ཁྲག་ལུད་བརྟག་དཔྱད་དང་གསོ་ཡི་སྡེ་ཚན་ཆེད་འཕྲུལ་ཆས་གསར་ཉོ་ཞུས། འཇར་མན་རོགས་ཚོགས་ཀྱི་མཐུན་འགྱུར་འོག་སྦེལ་ཀོབ་འཚོ་བྱེད་སྨན་ཁང་ཆེད་ཕྱི་བཅོས་གསོ་ཐབས་བརྟག་དཔྱད་ཁང་ལ་མཁོ་བའི་འཕྲུལ་ཆས་ཁག་ཅིག་གསར་ཉོ་ཞུས། 18 ཚེག 5། ལོ་ན་རྒན་གཞོན་བར་གསུམ་ཚང་མས་བེད་སྤྱོད་ཐུབ་པའི་ཁང་པའི་ཕྱི་ལོགས་སུ་ལུས་སྦྱོང་འཕྲུལ་ཆས་བཅའ་འཛུགས་ཀྱི་ལས་གཞི་མོན་གྷོ་གཞིས་ཆགས་སུ་ཐོག་མར་འགོ་འཛུགས་ཐུབ་པ་བྱུང་ཡོད་ལ། མ་འོངས་པར་རིམ་བཞིན་རང་རེའི་ཁྱབ་ཁོངས་གཞིས་ཆགས་ཆེ་ཁག་ལ་ལུས་སྦྱོང་འཕྲུལ་ཆས་བཅའ་འཛུགས་ཐུབ་ཐབས་ཞུ་རྒྱུ་ཡིན། 18 ཚེག 6། ཁྱབ་ཁོངས་སྨན་ཁང་རྒྱས་བཅད་དང་བཟོ་བཅོས་རྩེད་ཐང་གསར་རྒྱག་སྨན་ཁང་ཡོ་བྱད་ཆེད་སྒོར་ས་ཡ་2,873,853 འགྲོ་གྲོན་སོང་། ལྔ་པ། ལས་དོན་གཞན་ཁག་ཅིག 19། དགོས་ངེས་སྨན་གྱི་མཐུན་འགྱུར། 19 ཚེག 1། དབུས་ཉམ་ཐག་ཚོགས་ཆུང་ནས་ངོས་འཛིན་ཡོད་པའི་ཉམ་ཐག་ཨང་ཐོབ་ཅན་ཁོངས་རྒས་གཅོང་མགོན་མེད་ཉམ་ཐག་གྲངས་301དང་ལོ་གཞོན་ནད་མནར་གྲངས་106། སྲི་ཞུའི་ལས་བྱེད་ལས་ཐོག་འབྲེལ་ཡོད་བོད་མི་དྭང་བླངས་འཕྲོད་བསྟེན་ཚོགས་པའི་ཁྱབ་ཁོངས་ལས་བྱེད་གྲངས་331བཅས་ལ་དགོས་ངེས་སྨན་གྱི་མཐུན་འགྱུར་ཞུས། 19 ཚེག 2། དགོས་ངེས་སྨན་ཆེད་ཧིན་སྒོར་ས་ཡ་1,253,908 འགྲོ་གྲོན་སོང་། 20པ། སྐོར་སྐྱོད་སྨན་བཅོས་ལས་འཆར། CCOCC། Comprehensive Community Outreach and Coordinated Care། 20 ཚེག 1། ཕྱི་ལོ་2017ཟླ་བ་4པའི་ཚེས་26ནས་ཟླ་བ་5པའི་ཚེས་3བར་རྒྱ་གར་དབུས་དང་ལྷོ་གཞིས་ཁག་ནང་ཡོད་པའི་ཁྱབ་ཁོངས་སྨན་ཁང་ཁག་གི་སྨན་ཁང་འགན་འཛིན་དང་། སྨན་ཞབས་འཕྲོད་ལས་དགོན་སྡེ་ཁག་སྐུ་ཚབ་བཅས་ཀྱི་ཁྱོན་མི་གྲངས་40ལ་སྤྱི་ཚོགས་འཕྲོད་བསྟེན་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་གྲངས་ཐོ་བསྡུ་རུབ་དང་། སྐོར་སྐྱོད་ལས་གཞིའི་སྐོར་ཟབ་སྦྱོང་ཞིག་གོ་སྒྲིག་ཞུས། 20 ཚེག 2། ཕྱི་ལོ་2017ཟླ་བ་5པའི་ཚེས་15ནས་ཚེས་20བར་རྒྱལ་ས་ལྡི་ལིར་ཡོད་པའི་བསམ་ཡས་གླིང་དུ་བྱང་ཕྱོགས་དང་བྱང་ཤར་ཁུལ་གྱི་ཁྱབ་ཁོངས་སྨན་ཁང་ཁག་གི་འགན་འཛིན་དང་། སྨན་ཞབས་འཕྲོད་ལས་བཅས་མི་གྲངས་16ལ་སྤྱི་ཚོགས་འཕྲོད་བསྟེན་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ཐོག་གྲངས་ཐོ་བསྡུ་རུབ་དང་སྐོར་སྐྱོད་ལས་གཞིའི་སྐོར་ཟབ་སྦྱོང་གོ་སྒྲིག་ཞུས། 20 ཚེག 3། ཕྱི་ལོ་2018ཟླ་བ་དང་པོ་ནང་གཞིས་ཆགས་ཆེ་ཁག་ནང་གནས་སྡོད་བོད་རིགས་རྣམས་ལ་ནད་རིགས་སྔོན་འགོག་ཞུ་ཐབས་སུ་ས་གནས་སོ་སོའི་སྨན་ཞབས་རྣམས་དུད་ཚང་རེ་རེའི་སྐོར་སྐྱོད་ཀྱིས་འཕྲོད་བསྟེན་སློབ་གསོ་དང་། ནད་གཞི་ཡོད་མེད་ཀྱི་བརྟག་དཔྱད་དུས་ཐོག་བརྟག་དཔྱད་ཞུ་ཆེད་སྨན་ཆས་སྒམ་ཆུང་སྔ་ལོ་གྲངས་40དང་རྩིས་ལོ་འདིའི་ནང་གྲངས་10གསར་ཉོ་གྱིས་སྨན་ཁང་ཁག་ལ་བགོ་འགྲེམས་ཞུས། 20 ཚེག 4། ཕྱི་ལོ་2018ཟླ་བ་དང་པོ་ཚེས་8ནས་11བར་སྦེལ་ཀོབ་འཚོ་བྱེད་སྨན་ཁང་དུ་ཨུ་དི་ཤ་སྨན་ཁང་དང་ལྷོ་གཞིས་སྨན་ཁང་ཁག་ནས་སྨན་ཞབས་དང་འཕྲོད་ལས་ཁྱོན་མི་གྲངས་12ཙམ་ལ་སྐོར་སྐྱོད་འཕྲོད་བསྟེན་སློབ་གསོ་ལས་གཞི་དང་འབྲེལ་བའི་འཕྲོད་བསྟེན་གྲངས་ཐོ་དང་ཊི་བི་འཕྲོད་བསྟེན་སློབ་གསོ་མ་དང་བྱིས་པ་བཅས་ཀྱི་ཐོག་སྐོར་སྐྱོད་སྐབས་ལག་བསྟར་དང་གོ་རྟོགས་སྤེལ་ཕྱོགས་ཐོག་ཟབ་སྦྱོང་གོ་སྒྲིག་ཞུས། 20 ཚེག 5། ཕྱི་ལོ་2018ཟླ་བ་དང་པོ་ཚེས་22ནས་ཚེས་25བར་དབུས་སྣེ་ལེན་འབྲེལ་མཐུད་ཁང་དུ་བན་དྷ་ར་དང་བྱང་ཕྱོགས་གཞིས་ཁག་ནས་སྨན་ཞབས་དང་འཕྲོད་ལས་པ་བཅས་ཁྱོན་མི་གྲངས་19། ལ་སྐོར་སྐྱོད་འཕྲོད་བསྟེན་སློབ་གསོའི་ལས་གཞི་དང་འབྲེལ་འཕྲོད་བསྟེན་གྲངས་ཐོ་དང་ཊི་བི་འཕྲོད་བསྟེན་སློབ་གསོ་མ་དང་བྱིས་པ་བཅས་ཀྱི་ཐོག་སྐོར་སྐྱོད་སྐབས་ལས་གཞི་ལག་བསྟར་དང་གོ་རྟོགས་སྤེལ་ཕྱོགས་ཐོག་ཟབ་སྦྱོང་གོ་སྒྲིག་ཞུས། ཕྱི་ལོ་20 ཚེག 6། ཕྱི་ལོ་2018ཟླ་བ་དང་པོ་ཚེས་29དང་30བར། 29ནས་30བར་སྣེ་ལེན་འབྲེལ་མཐུད་ཁང་དུ་འཕྲོད་བསྟེན་སྨན་པ་དང་སྨན་ཁང་འགན་འཛིན་བཅས་ཁྱོན་མི་གྲངས་11ལ་སྐོར་སྐྱོད་འཕྲོད་བསྟེན་སློབ་གསོའི་ལས་གཞི་ངོ་སྤྲོད་དང་སྟངས་འཛིན་ཞུ་ཕྱོགས་ཐོག་ཟབ་སྦྱོང་གོ་སྒྲིག་ཞུས། 21པ། ཉམ་ཐག་དང་སྲི་ཞུ་ལས་བྱེད་པའི་སྨན་གྲོན། 21 ཚེག 1། དབུས་ཉམ་ཐག་ཞིབ་འཇུག་ཚོགས་ཆུང་གི་རྩ་འཛིན་ལམ་སྟོན་ལྟར། ཉམ་ཐག་ཨང་ཐོབ་ཅན་གྱི་ཁོངས་ནས་རྒས་གཅོང་མགོན་མེད་དང་ལོ་གཞོན་ནད་མནར་གྲངས་150ལ་སྨན་བཅོས་ཆེད་ཧིན་སྒོར་ས་ཡ་470,05,993 མཐུན་འགྱུར་ཞུ། 21 ཚེག 2། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུ་ལས་བྱེད་ལས་ཐོག་དང་འབྲེལ་ཡོད་གྲངས་228ལ་སྨན་གྲོན་ཆེད་ཧིན་སྒོར་ས་ཡ་6 དང་41,000,136 མཐུན་འགྱུར་ཞུ། 21.3 བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པའི་ཁྱབ་ཁོངས་ལས་བྱེད་གྲངས་57ལ་སྨན་བཅོས་ཆེད་ཧིན་སྒོར་3067935་དང་། མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭའི་ལས་བྱེད་གྲངས་17ལ་སྨན་བཅོས་ཆེད་ཧིན་སྒོར་89846་མཐུན་འགྱུར་ཞུས། 21.4 དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་སྲུང་ལས་བྱེད་གྲངས་11ལ་སྨན་བཅོས་ཆེད་ཧིན་སྒོར་14750་མཐུན་འགྱུར་ཞུས། 21.5 གོང་གསལ་སྨན་གྲོན་ཁག་ལྔ་བསྡོམས་ཧིན་སྒོར་ས་ཡ་11་5087860་འགྲོ་གྲོན་སོང་། ཅ་པ། ཐད་ཀའི་འཛིན་སྐྱོང་སྡེ་ཚན། 22 མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ། 22.1 རོགས་ཚོགས་Vimala Association་ནས་མངོན་དགའ་སློབ་གྲྭའི་གསོལ་ཚིགས་ཁང་ཉམས་གསོ་དང་ཕྲུ་གུ་ཉལ་ཁང་དང་ལས་ཤག་ལ་དཀར་རྩིས་སྣུམ་འཁོར་འཇོག་ས་ཉམས་གསོ། རྐང་རྩེད་ལག་འཇུ་གསར་བཟོ། གོས་འཁྲུ་འཕྲུལ་ཆས་གསར་ཉོ་སོགས་མཐུན་འགྱུར་གནང་། 22.2 ཨ་རིའི་ཧི་མ་ལ་ཡ་དགེ་རྩ་ཚོགས་པ་The American Himalayan Foundation་ནས་དངོས་སློབ་ཆེད་འཛིན་ཁང་དུ་རྐུབ་སྟེགས་དང་། དམིགས་བསལ་དགོས་མཁོ་ཅན་ལ་འཚམ་པའི་རྐུབ་སྟེགས་གསུམ། ལྕགས་ཀྱི་ཉལ་ཁྲི་དང་འབོལ་གདན། ཚ་ལ་རྒྱབ་ཆས་ཀྱི་འཕྲུལ་ཆས་བཅས་གསར་ཉོ་དང་གློག་སྐུད་གསར་འཐེན་སོགས་ཀྱི་མཐུན་འགྱུར་གནང་། 22.3 རོགས་ཚོགས་The Tibet Relief Fund་ནས་སློབ་གྲྭར་སྔ་ལོ་སྐམ་གློག་Silent Generator་ཞིག་གསར་ཉོ་གནང་བར་ཐུགས་གཤིས་དང་འཚམས་གཟིགས་སླད་ཕེབས་སྐབས་སྣེ་ལེན་ཞུས། 22.4 ཧྥ་རན་སིར་རྟེན་གཞི་བྱས་པའི་རེ་བ་ཚོགས་པ་ནས་མངོན་དགའ་སློབ་གྲྭའི་སློབ་ཕྲུག་འཚོ་བའི་ཆེད་ཕྱག་དངུལ་གྱི་རོགས་སྐྱོར་གནང་། 22.5 རོགས་ཚོགས་Save Tibet Austria་མངོན་དགའ་སློབ་གྲྭའི་ཆེད་སྐུ་ཊར་གསར་ཉོ་ཞུས། 22.6 རོགས་ཚོགས་Holland Prana Planet་ནས་དངོས་སློབ་ཆེད་འཕྲུལ་ཆས་Softening Plant and Multi-Game Filter་གསར་ཉོ་གནང་། 22.7 ཕྱི་ལོ་2017ཟླ་བ་7པའི་ཚེས་20ནས་ཚེས་31བར་ལྡེ་ར་ལྡུན་རྒྱ་གར་གྱི་དམིགས་བསལ་དགོས་མཁོ་ཅན་ལ་ལྟ་རྟོག་བྱེད་ཕྱོགས་ཀྱི་སྦྱོང་བརྡར་བསྟི་གནས་ཁང་Raffle Centre་དུ་མངོན་དགའ་སློབ་གྲྭའི་དགེ་རྒན་དང་མ་ཚབ་སྨན་ཞབས་འཕྲོད་ལས་བཅས་མི་གྲངས་བདུན་ལ་དམིགས་བསལ་དགོས་མཁོ་ཅན་ལ་ལྟ་རྟོག་ཞུ་ཕྱོགས་སྐོར་ཟབ་སྦྱོང་གོ་སྒྲིག་ཞུས། 22.8 ཕྱི་ལོ་2017ཟླ་བ་10པའི་ཚེས་30ནས་2017ཟླ་བ་10པའི་ཚེས་2བར། 2017 Capacity Building Project HCOOP Taiwan་ནས་མི་གྲངས་12དང་སྐད་སྒྱུར་དགེ་འདུན་པ་གསུམ་བསྡོམས་མི་གྲངས་15མངོན་དགའ་སློབ་གྲྭ་ཆེད་ཕེབས་ཀྱིས་ལས་བྱེད་དང་སློབ་ཕྲུག་རྣམས་ལ་Dental Service, Cleaning and Treatment, Physical Rehabilitation་བཅས་ཀྱི་མཐུན་འགྱུར་གནང་། 22.9 སློབ་ཕྲུག་གསུམ་ལ་ཊི་བི་ནད་འབུ་ཐོན་མ་ཐག་སྨན་བཅོས་ཞུས་ནས་ད་ཆ་དྲག་སྐྱེད་བྱུང་བ་དང་། རྒྱུན་དུ་སློབ་ཕྲུག་རྣམས་ལ་ཕྱི་ལུགས་དང་གསོ་རིག་གཉིས་ཀྱི་སྒོ་ནས་སྨན་བཅོས་ཞུ་མུས། 22.19ར་གོ་གལ་མེད་པ་ཞིག་མངོན་དགའ་ཕྱི་བཅོས་གསོ་ཐབས་ཁང་ལ་འཁོར་ལོའི་རྐུབ་སྟེགས་གསུམ་གསར་ཉོ་ཞུས། 22.11 ཕྱི་ལོ་2018ཟླ་བ་2པའི་ཚེས་9ཉིན་དངོས་སློབ་ཕྲུ་གུའི་གསོ་ཐབས་ཁང་ནང་སྐུ་ཞབས་བསྟན་འཛིན་འགྲོ་དོན་ལགས་ནས་གཙང་ཆུའི་འཕྲུལ་ཆས་RO་ཞིག་མཐུན་འགྱུར་གནང་། 22.12 མངོན་དགའི་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་ཆེད་ཧིན་སྒོར་ས་ཡ་8899836་འགྲོ་གྲོན་སོང་། 23པ། རྡ་ས་ལྷ་རྒྱལ་རི་ནད་གསོ་ཁང་། 23.1 ལོ་འདིའི་ནང་དགོན་སྡེ་ཁག་ནས་ཕེབས་པའི་ནད་པ་གྲངས་21ལ་སྨན་བཅོས་རིང་བཞུགས་གནས་དང་ཞལ་ལག་གི་མཐུན་འགྱུར་ཞུས། 23.2 བོད་ཀྱི་ཐེབས་རྩ་The Tibet Fund་ཡི་རོགས་སྐྱོར་འོག་ནད་གསོ་ཁང་གི་སྒེའུ་ཁུང་ཁག་ཉམས་གསོ་དང་འབོལ་གདན་གསར་ཉོ་ཞུས། 23.3 ནད་གསོ་ཁང་གི་ཆེད་འདི་ལོ་ནང་ཧིན་སྒོར་3056655་འགྲོ་གྲོན་སོང་། ཁྱབ་ཁོངས་རང་སྐྱོང་སྡེ་ཚན། ཆ་བ་ཁྱབ་ཁོངས་རང་སྐྱོང་སྡེ་ཚན། དང་པོ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས། 1.1 བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དོན་ཚན་10ཤད་1 དགོངས་དོན་ཕྱི་ལོ་2017ཟླ་བ་4པའི་ཚེས་1 ཕྱི་ལོ་2018ཟླ་བ་3པའི་ཚེས་31བར་ཁྱོན་སྨན་པ་གྲངས་དགུ་དེབ་སྐྱེལ་ཞུ་སྤྲོད་གནང་ནས་ད་བར་ཁྱོན་སྨན་པ་གྲངས་482ལྷན་ཚོགས་འོག་དེབ་སྐྱེལ་ཞུ་སྤྲོད་ཟིན། 1.2 བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན་བོད་སྨན་ལ་དགའ་ཞེན་དང་བོད་སྨན་གྱི་ཕན་སྐྱེད་བྱུང་བའི་ནད་པ་རྣམས་ནས་གསོ་བ་རིག་པའི་ བསྟན་པ་སྤྱི་དང་ཡང་སྒོས་གསོ་རིག་ལྷན་ཚོགས་ལ་རྒྱབ་སྐྱོར་མཚོན་ཆེད་དུ་བོད་སྨན་མཐུན་གྲོགས་ཀྱི་ཚོགས་མི་བཅས་ཟུར་ཆེད་གནང་ནས་འདི་ལོ་2017-18ནང་ཚོགས་མི་གྲངས་གཉིས་བཅས་ད་བར་ཁྱོན་བོད་སྨན་མཐུན་གྲོགས་ཀྱི་ཚོགས་མི་གྲངས་88ལྷན་ཚོགས་འོག་རང་མོས་ཀྱི་དེབ་སྐྱེལ་ཞུ་སྤྲོད་གནང་། གཅིག་ཚེག་གསུམ། ལྷན་ཚོགས་ཀྱི་ཁྲིམས་སྒྲིག་དགོངས་དོན་ཕྱི་ལོ་2017-18ལོར་ལྷན་ཚོགས་ཚོགས་ཐེངས་28དང་29གཉིས་སྐོང་ཚོགས་དང་ཟླ་རེའི་ནང་ཚོགས་འདུ་གྲངས་གཉིས་སྐོང་ཚོགས་ཞུས། གཅིག་ཚེག་བཞི། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དང་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་བཅས་ཐུན་མོང་ནས། རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ་ཕྱི་ལོ་2018ཟླ་བ་2པའི་ཚེས་25ནས་ཟླ་བ་3པའི་ཚེས་1བར་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་སྐོང་ཚོགས་ཞུས། གཅིག་ཚེག་ལྔ། རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ་སྐོང་ཚོགས་དང་སྟབས་བསྟུན་ལྷན་ཚོགས་ནང་ཆེད་ལས་མི་སྣ་15ཙམ་མཉམ་ཞུགས་ཐོག་གསོ་བ་རིག་པ་རྒྱལ་སྤྱིའི་ནང་ཁྲིམས་མཐུན་གོང་སྤེལ་གཏོང་ཕྱོགས་ཐོག་དམིགས་བསལ་ཚོགས་ཐེངས་ཟུར་དུ་སྐོང་ཚོགས་ཞུས། གཅིག་ཚེག་དྲུག། ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན་ཕྱི་ལོ་2017ཟླ་བ་6པའི་ཚེས་27ནས་ཚེས་30བར་ཧྥ་རན་སིའི་གྲོང་ཁྱེར་ཨེ་ནི་སི་རུ། Third Ahimsa Forum་ཞེས་པའི་རྒྱལ་སྤྱིའི་འཕྲོད་བསྟེན་དང་འབྲེལ་བའི་ཚོགས་འདུར་མཉམ་ཞུགས་ཞུས། གཅིག་ཚེག་བདུན། ཕྱི་ལོ་2017ཟླ་བ་8པའི་ཚེས་6ནས་ཚེས་22བར་ཡུ་རོབ་རྒྱལ་ཁབ་འཇར་མ་ནི་ཀེལ་གྲོང་ཁྱེར་གྱི་སློབ་གྲྭ་ཆེན་མོ་ནང་རྒྱལ་སྤྱིའི་ཨེ་ཤེ་ཡའི་སྲོལ་རྒྱུན་སྨན་ལུགས་ཀྱི་ཚོགས་ཆེན་ཐེངས་དགུ་པ་མཉམ་ཞུགས་ཞུས། གཉིས་པ། བོད་ཀྱི་སྨན་རྩིས་ཁང་། གཉིས་ཚེག་གཅིག། རང་ཅག་གངས་ཅན་པ་རྣམས་ཀྱི་བསོད་ནམས་ཀྱི་བགོ་སྐལ་དུ་ཐོབ་པའི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ། ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་དང་སྐར་ཆའི་རྩིས་རིག་གི་སྒོ་ནས་སྐུ་ཡི་དགོངས་སྐད་སྐེག་རྩིས་ཚེམ་ལུས་མེད་པར་ཞབས་ཞུ་སྒྲུབ་མུས། གཉིས་ཚེག་གཉིས། སྨན་སློབ་སྐབས་19པ་དང་20། རྩིས་སློབ་སྐབས་10པ་བཅས་ཀྱི་རྒྱུན་གཏན་སློབ་ཁྲིད་ལས་རིམ་འཐུས་ཚང་ཞུས་ཡོད། ཕྱི་ལོ་2017ཟླ་བ་7པའི་ཚེས་1ནས་སྨན་སློབ་གསར་བསྡུའི་སྐབས་21པ་དང་རྩིས་སློབ་གསར་བསྡུའི་སྐབས་11པའི་སློབ་མ་རྣམས་ཀྱི་སྔོན་འགྲོའི་ཟླ་དྲུག་སློབ་ཁྲིད་ཟིན་ཏེ་དངོས་གཞིའི་སློབ་ཚན་འགོ་འཛུགས་ཟིན། གཉིས་ཚེག་གསུམ། ཕྱི་ལོ་2017ཟླ་བ་7པའི་ཚེས་10ནས་ཚེས་15བར། ཨ་རི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་གཉིས་ནས་སྨན་རྩིས་སློབ་མ་ཡོངས་ལ་ཚན་རིག་སློབ་ཁྲིད་གནང་། གཉིས་ཚེག་བཞི། ཕྱི་ལོ་2017ཟླ་བ་7པའི་ཚེས་11ནས། ཟླ་བ་7པ་ནས་ཟླ་བ་11བར། སྨན་སློབ་རྣམས་ལ་སྨན་སྦྱོར་ལག་ལེན་དང་སྨན་རྫས་ངོ་སྤྲོད། རྩ་ཆུ་བརྟག་ཐབས། གཏར་སྲེག་སྨན་སྦྱོར་ལག་ལེན་སྐོར་མྱོང་ཁྲིད་ཟབ་སྦྱོང་། རྩིས་སློབ་རྣམས་ལ་རྩིས་འབྲས་འདོན་སྟངས་སྐོར་ཟབ་ཁྲིད་གནང་། གཉིས་ཚེག་ལྔ། ཕྱི་ལོ་2017ཟླ་བ་4པའི་ཚེས་1ནས་ཕྱི་ལོ་2018ཟླ་བ་3པའི་ཚེས་31བར། སྨན་དང་རིན་ཆེན་རིལ་བུ་བསྡོམས་སྨན་སྣེ་གྲངས་160ལ་ཐུན་གྲངས་ས་ཡ་49དང་ཚེག་67བཟོ་སྐྲུན་ཞུས། གཉིས་ཚེག་དྲུག། སྔ་ལོ་ཚོད་ལྟ་ཟིན་པའི་སྨན་སྟར་བུ་ལྔ་པ་དང་། སོ་སྣུམ་བདུན་པ། དབུགས་མཆོག་ལྔ་པ། གཉིད་ཁུག་ཐང་བཅས་གསར་སྐྲུན་ཞུས། གཉིས་ཚེག་བདུན། ཕྱི་རྒྱལ་དོན་གཉེར་ཅན་ཁག་ཅིག་ལ་2017ཟླ་བ་6པའི་ཚེས་14ནས་ཚེས་23བར་སེམས་ཁམས་འཕྲོད་བསྟེན། སེམས་ཁམས་འཕྲོད་བཞེས་ཀྱི་ཉིན་10ཡི་ཟབ་སྦྱོང་ཕུལ་བ་དང་། ལོ་འདིའི་ནང་ལུས་སེམས་སོགས་ཀྱི་བགྲོ་གླེང་ཚོགས་ཆེན་ཐེངས་ལྔ་པ་དང་དྲུག་པ་སྐོང་ཚོགས་ལེགས་གྲུབ་ཞུས། གཉིས་ཚེག་བརྒྱད། ཉམས་ཞིབ་སྡེ་ཚན་དང་ལུས་སེམས་སོགས་ཀྱི་སྡེ་ཚན་ཟུང་འབྲེལ་ཐོག་གློ་གཅོང་ནད་པའི་སེམས་ངལ་གསོ་ཐབས་ཀྱི་སྔོན་འགྲོའི་ཉམས་ཞིབ་ཆེད་ནད་པ་གསུམ་ཐོབ་པ་ནས་ནད་པ་གཉིས་ཐོག་ཉམས་ཞིབ་གྲུབ་ཟིན་པ་དང་ནད་པ་གཅིག་གིས་ཕྱིར་འཐེན་ཞུས། གཉིས་ཚེག་དགུ། སྡེ་ཚན་འདིས་དགའ་ལྡན་ཕོ་བྲང་དང་དབུས་བོད་མིའི་སྒྲིག་འཛུགས། བོད་མི་མང་སྤྱི་འཐུས་ལྷན་ཚོགས། དགོན་སྡེ་གྲྭ་ཚང་བཅས་ཀྱི་རྩིས་འབྲས་དང་འབྲེལ་བའི་ཞུ་སྒོ་ཁག་སྐབས་འཕྲལ་སྒྲུབ་མུས། གཉིས་ཚེག་10། སྤུས་ཚད་སྟངས་འཛིན་སྡེ་ཚན་ནས་སྨན་དང་གསོ་རིག་ཐོན་རྫས་རྣམས་ཀྱི་སྐམ་ཚད་དང་སྨན་རྒྱུའི་སྤུས་ཚད་སོགས་ཚན་རིག་ལམ་ནས་བརྟག་དཔྱད་དང་། ཡུལ་གྲུ་གཞན་དུ་སྨན་དང་ཐོན་རྫས་གཏོང་རྒྱུ་དགོས་ངེས་ཡིག་ཆ་བཟོ་རྒྱུ། ཕྱོགས་མཐའི་ཡན་ལག་ཁག་ནས་སྨན་དང་ཐོན་རྫས་ཡུན་རིང་ལུས་པའི་རིགས་ལ་ཡང་ཕན་ནུས་ཉམས་ཆག་དང་རུལ་སྐྱོན་ཡོད་མེད་བརྟག་ཞིབ་ཞུ་མུས། གསུམ་པ། བདེ་ལེགས་སྨན་ཁང་། གསུམ་ཚེག་གཅིག། ཕྱི་ལོ་2017ཟླ་བ་4པའི་ཚེས་3ཉིན་ ལྡན་མིན་གྱི་འགན་འཁུར་རྐང་བཞེས་ཐོག་ཨ་རི་John Hopkins་གཙུག་ལག་སློབ་ཆེན་གྱི་ཊི་བི་ཉམས་ཞིབ་ཚན་པའི་རོགས་དངུལ་དང་ཁྱད་ལས་པ་ཡི་མཐུན་འགྱུར་དང་། ཨ་རིའི་བདེ་སྨན་གྱི་གྲོགས་པོ་ཚོགས་པའི་ཚོགས་གཙོ་Doctor Zorba Paster་ལགས་དང་། Wisconsin་གཙུག་ལག་སློབ་ཆེན་གཉིས་ཀྱི་རྒྱབ་སྐྱོར་འོག་Zero TB in Tibetan Kids། བྱིས་པའི་ཁྲོད་ཊི་བི་ཀླད་ཀོར་ཞེས་དམིགས་བསལ་ལས་འཆར་ཞིག་གི་དབུ་འབྱེད་དང་སྦྲགས་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་ཞུས། གསུམ་ཚེག་གཉིས། ཕྱི་ལོ་2017ཟླ་བ་བཞི་པའི་ནང་ཀེ་སར་ནས་བཅའ་སྡོད་སྨན་པ་Spencer Christensen་འདི་གར་ཕེབས་འབྱོར་གྱིས་ཟླ་བ་གཅིག་ཙམ་བཞུགས་རྒྱུན་རིང་འདི་གའི་སྨན་པ་གཙོ་གྱུར་གྱིས་འབྲེལ་ཡོད་སྡེ་ཚན་ཁག་གི་ལས་བྱེད་རྣམས་དང་ལྷན་དུ་སྨན་ཁང་གི་ཉིན་རེའི་བྱ་གཞག་དང་ལྷག་པར་འདི་ནས་ནད་པ་བྱམས་སྙིང་རྗེ་དང་སྨན་བཅོས་ཟུང་འབྲེལ་གྱི་ལྟ་སྐྱོང་བྱེད་ཚུལ་གཞན་དང་མི་འདྲ་བ་ཞིག་ཡོད་པའི་བྱེད་སྒོ་དངོས་སུ་ཞུགས་པར་ཁོ་པར་སེམས་འགུལ་ཆེན་པོ་ཐེབས་སྐོར་གྱི་མྱོང་ཚོར་འཆད་འགྲེལ་གནང་ཡོད། གསུམ་ཚེག་གསུམ། ཕྱི་ལོ་2016ཟླ་བ་གསུམ་པའི་ཚེས་23ཉིན་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་པའི་མཛད་སྒོ་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སྤྱི་ཕེབས་དོན་སྙིང་བཅངས་ཐོག་འདི་ནས་ཁོང་གི་དགོངས་གཞི་ཆ་ཤས་ཙམ་ཞིག་སྒྲུབ་སླད་ནད་རིགས་སྔོན་འགོག་དང་འབྲེལ་བའི་རིས་མེད་ཆོས་སྡེ་ཁག་གི་དཔེ་ཁྲིད་དགེ་རྒན་རྣམས་ཀྱི་གཟུགས་གཞི་བརྟག་དཔྱད་འཐུས་ཚང་ཞུ་རྒྱུའི་ལས་འཆར་འོག་སྤྱི་ཁྱབ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ནས་ཕྱི་ལོ་2017ཟླ་བ་བདུན་པ་ནས་འགོ་འཛུགས་ཀྱིས། དཔལ་ལྡན་ཚོགས་གཙོས་འདི་བར་ཏོག་ཙམ་བཟོ་བཅོས་དགོས་ཀྱི་འདུག་འདི་ང་སྙན་སྒྲོན་ཞུ་ཆོག་པ་བྱས་གོ་གསལ་དང་སྦྲགས། ཟླ་བ་བདུན་པ་ནས་འགོ་འཛུགས་ཀྱིས་ལྷོ་ཕྱོགས་མོན་གྷོ་དང་ཧུན་སུར། སྦེལ་ཀོབ་གཞིས་ཁག་གཉིས་ནང་དགོན་སྡེ་གྲྭ་ཚང་གྲངས་14དང་། གཞིས་སྒར་རྡ་སར་དགོན་སྡེ་གྲྭ་ཚང་དང་བཙུན་དགོན་གྲངས་ལྔ་ལ་ལས་གཞི་དེ་ལག་བསྟར་ཞུས། གསུམ་ཚེག་བཞི། སྤྱི་ཁྱབ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ནས་༸གོང་ས་མཆོག་གི་སྐུ་ཡི་འཕྲོད་བཞེས་ཀྱི་འགན་འཁུར་གཙོ་བཞེས་གནང་མཁན་ཞིག་ཆགས་ཡོད་སྟབས། རྒྱ་གར་གཙོ་གྱུར་གྱི་ཕྱི་རྒྱལ་ཡུལ་གྲུ་ཁག་གི་གྲགས་ཅན་སྨན་པར་འབྲེལ་མཐུད་གང་ལེགས་ཡོད་པས་དེང་དུས་ཚན་རིག་གི་འཕྲུལ་ཆས་ལ་བརྟེན་ནས་དུས་ནས་དུས་སུ་སྐུ་ཁམས་བརྟག་དཔྱད་ཞུ་སྒོ་མཚོན་པའི་༸གོང་ས་མཆོག་ལ་དྭགས་སོགས་རྒྱ་གར་ནང་ཁུལ་བོད་མི་འདུས་སྡོད་ཁག་ནང་ཆིབས་བསྒྱུར་བཀའ་དྲིན་བསྐྱངས་སྐབས་ཆིབས་ཞབས་སུ་བཅར་དགོས་ནམ་བྱུང་ལ་ལྷན་བཅར་གྱིས་བླ་སྨན་ཞབས་ཞུ་འཐུས་ཚང་སྒྲུབ་མུས། གསུམ་ཚེག་ལྔ། དགའ་ལྡན་ཕོ་བྲང་གི་མཆོད་ཆབ་ནང་ནད་འབུ་ཡོད་མེད་བརྟག་དཔྱད་ཀྱི་འགན་འཁུར་ཆ་ཚང་བླངས་ཏེ་ཟླ་བ་གཉིས་སམ་གསུམ་རེའི་མཚམས་ཕོ་བྲང་གི་ཆབ་མཛོད་ཨ་མ་ནས་ཆབ་ཤེལ་དམ་གཉིས་རེ་བླངས་ཏེ། རྡ་ཤོད་རྒྱ་གར་གཞུང་གི་ཆུ་ཡི་ལས་ཁུངས་སུ་ནད་འབུ་ཡོད་མེད་བརྟག་དཔྱད་བྱེད་དུ་བསྐྱལ་བ་མ་ཟད། ཕོ་བྲང་གི་འབྲེལ་ཡོད་མཛད་གཙོ་རྣམ་པའི་མཁྱེན་རྟོགས་སླད་བརྟག་དཔྱད་བགྱིས་པའི་སྙན་ཐོ་ངོ་བཤུས་འབུལ་ལམ་ཞུ་མུས། གསུམ་ཚེག་དྲུག་ལྷ་རྒྱ་རིའི་རྒན་གསོ་ཁང་དུ་ཡོད་པའི་རྒན་འཁོགས་རྣམས་ཀྱི་འཕྲོད་བསྟེན་ལྟ་སྐྱོང་སླད་འདི་གའི་སྨན་པ་རྣམས་རེས་འཁོར་གྱི་རེས་གཟའ་མིག་དམར་བརྟག་དཔྱད་སྐོར་སྐྱོད་ཞབས་ཞུ་དང་ཆབས་ཅིག་དགོས་ངེས་སྨན་རྣམས་བརྒྱ་ཆ་50ཐམ་པ་ཆག་ཡང་གི་མཐུན་འགྱུར་ཞུ་མུས་བཅས་ཀྱི་ལས་བསྡོམས་སྙིང་བསྡུས་སུ། འཕྲོད་བསྟེན་བཀའ་བློན་གྱིས་ཕྱི་ལོ་2018ཟླ་བ་དགུ་པའི་ཚེས་27ལ་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། དེ་རིང་ལས་རིམ་གསུམ་པའི་གི་ཁ་བ། སྤྱི་འཐུས་རྒྱུན་ལས་ཀྱིས་འཕྲོད་བསྟེན་ལས་ཁུངས་ཀྱི་ལས་བསྡོམས་རྒྱས་པ་ཞིབ་འཇུག་གནང་བའི་སྙན་སྒྲོན་ཡིག་ཆ་ཨང་32སྤྱི་ཚེས་24གི་ལས་རིམ་ཁོངས་ནང་ཡོད་རེད། སྙན་སྒྲོན་གནང་མཁན་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་32བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2017-18ལོའི་ལོ་འཁོར་ལས་བསྡོམས་རྒྱས་པ་ཤོག་གྲངས་98ཡོད་པར་སྤྱི་འཐུས་རྒྱུན་ལས་ནས་བརྟག་ཞིབ་ཞུས་པའི་སྙན་ཐོ། གཅིག་ལས་བསྡོམས་ཤོག་གྲངས་11ནང་གཉིས་པ། འདི་ག་ལས་ཁུངས་ནས་ན་གཞོན་བདག་མེད་ལས་མེད་རྣམས་བཅོས་ཐབས་ཁང་དུ་སྨན་བཅོས་ཆེད་བསྐྱོད་རྒྱུའི་འགྲོ་གྲོན་རོགས་རམ་ཆ་ཚང་དང་ནད་པར་འབྲེལ་ཆགས་ནང་མི་དང་ཚོགས་སྡེ་ལ་སོགས་པའི་འབྲེལ་ཡོད་ནས་ཡོང་ཁུངས་ཡོད་མཁན་ཁག་ཅིག་ལ་བཅོས་ཐབས་ཁང་དུ་བསྐྱོད་རྒྱུའི་འགྲོ་གྲོན་ཉུང་མཐར་བརྒྱ་ཆ་50རོགས་སྐྱོར་ཞུ་ཐུབ་པ་བྱུང་ཞེས་གསལ་ཐད། ལོ་གཅིག་ནང་ན་གཞོན་བདག་མེད་ལས་མེད་རྣམས་ལ་སྨན་བཅོས་ཆེད་རོགས་རམ་ཆ་ཚང་ཞུ་ཐུབ་པ་གྲངས་ག་ཚོད་བྱུང་ཡོད་མེད་དང་། ད་ཆ་ཁོང་ཚོའི་གནས་སྟངས་ཇི་ཆགས། བརྒྱ་ཆ་50་རོགས་སྐྱོར་ཞུ་ཐུབ་པ། འབྲེལ་ཆགས་ནང་མི་ག་ཚོད་ཡོད་པ་དང་ཚོགས་སྡེ་སོགས་ནང་སུ་དང་སུ་ཡོད་མེད་གསལ་བཤད་དགོས་གལ། གཉིས། ལས་བསྡོམས་ཤོག་གྲངས་16་ནང་། དང་པོ། འཕྲོད་བསྟེན་གྲངས་ཐོ་ཕྱོགས་བསྡུས་ལས་གཞི་དེའི་བརྒྱུད་མང་ཚོགས་ནས་སྤྱིར་བཏང་གི་ནད་རིགས་དང་། འགོས་ནད། ནད་ཡམས་ཁྱབ་གདལ། ནད་རིགས་རྣམ་གྲངས། ནད་གཞི་ཁྱབ་གདལ་འགྲོ་སྟངས། ནད་པ་གྲངས་ཐོ་བཅས་མདོར་ན་སྤྱི་ཚོགས་ཀྱི་སྤྱི་ཡོངས་ཀྱི་འཕྲོད་བསྟེན་གནས་སྟངས་ཤེས་རྟོགས་ཡོང་རྒྱུའི་ཆེད་ཡིན། སྤྱི་ལོ་2017་ལོའི་ནང་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཁག་24་ནང་ཀམ་པུ་ཊར་ཐོག་ཐེ་ཇུས་ཡང་ན་ཤོག་སྟེང་ཐོ་གཞུང་བརྒྱུད་འཕྲོད་བསྟེན་གྲངས་ཐོ་བསྡུ་རུབ་ཐུབ་པ་བྱུང་ཞེས་གསལ་ཏེ། འཕྲོད་བསྟེན་གྲངས་ཐོ་བསྡུ་རུབ་ཐུབ་ནས་སྤྱི་ཚོགས་ཀྱི་འཕྲོད་བསྟེན་གནས་སྟངས་ཤེས་རྟོགས་ཇི་ཙམ་ཡོང་མིན་གསལ་བཤད་ཡོང་བ། གསུམ། ལས་བསྡོམས་ཤོག་གྲངས་31་ནང་གཉིས་པ། ནད་རིགས་སྔོན་འགོག་གི་ལས་གཞི་གལ་ཆེ་བརྩིས་ནས་གཞོན་སྐྱེས་ཚོའི་ཆེད་རྩེད་ཐང་གསར་རྒྱག་དང་ཉམས་གསོའི་ལས་གཞི་མང་དག་ཅིག་སྤེལ་ཡོད་པ་མ་ཚད། ལོ་ན་གཞོན་འབྲིང་གསུམ་ཚང་མས་བེད་སྤྱོད་ཐུབ་པའི་ཁང་པའི་ཕྱི་ལོགས་སུ་ལུས་སྦྱོང་འཕྲུལ་ཆས་བཅའ་འཛུགས་ཀྱི་ལས་གཞི་འགོ་འཛུགས་ཐོག་མོན་གྷོ་གཞིས་ཆགས་སུ་ཐོག་མར་འགོ་འཛུགས་དེ་ཞབས་ཞུ་ཆེ་ཞབས་ཞུ་ཡ་ཡིན། འགོ་འཛུགས་ཐུབ་པ་བྱུང་ཡོད་ལ། མ་འོངས་པར་རིམ་བཞིན་རང་རེའི་ཁྱབ་ཁོངས་གཞིས་ཆགས་ཆེ་ཁག་ལ་ལུས་སྦྱོང་འཕྲུལ་ཆས་བཅའ་འཛུགས་ཐུབ་ཐབས་ཞུ་རྒྱུ་ཡིན་ཞེས་གསལ་ཏེ། མ་འོངས་པར་རིམ་བཞིན་གཞིས་ཆགས་ཆེ་ཁག་ལ་ལུས་སྦྱོང་འཕྲུལ་ཆས་བཅའ་འཛུགས་ཐུབ་ཐབས་བྱས་པ་ལས། ད་ལྟ་ཡོད་བཞིན་པ་མོན་གྷོ་ས་གནས་སུ་ལུས་སྦྱོང་འཕྲུལ་ཆས་བཅའ་འཛུགས་དེ་མི་མང་ནས་བེད་སྤྱོད་ཚད་ལྡན་གཏོང་མིན་ཞིབ་འཇུག་གནང་རྒྱུ་བྱུང་ཡོད་དམ་མེད། བཞི། ལས་བསྡོམས་ཤོག་གྲངས་32་ནང་དང་པོ། སྨན་བཅོས་ཞབས་ཞུ་བཟང་ཤོས་དཔེ་སྟོན་ལས་འཆར་སྤྱི་ལོ་2017་ཟླ་བ་9་པའི་ཚེས་21་ནས་ཚེས་22་བར་རྡ་ས་དབུས་སྣེ་ལེན་འབྲེལ་མཐུད་ཁང་དུ་ཁྱད་ལས་མི་སྣ་གདན་ཞུས་ཀྱིས་སྨན་བཅོས་ཞབས་ཞུ་བཟང་ཤོས་ཀྱི་དཔེ་སྟོན་ལས་འཆར་ནང་ཡོད་པའི་དཔེ་སྟོན་སྨན་ཁང་ཁག་དྲུག་གི་སྨན་ཁང་འགན་འཛིན་དང་སྨན་ཞབས་བཅས་མི་གྲངས་11་ལ་གོང་གསལ་ལས་གཞི་དང་འབྲེལ་བའི་ཐོག་ཟབ་སྦྱོང་ཞིག་གོ་སྒྲིག་ཐུབ་པ་བྱུང་ཞེས་འཁོད་འདུག་པར། དཔེ་སྟོན་སྨན་ཁང་ཁག་དྲུག་དེ་དག་རྣམས་གང་དང་གང་ཡིན་མིན་གསལ་བཤད་ཡོང་བ། ལྔ། ལས་བསྡོམས་ཤོག་གྲངས་33་ནང་བཞི་པ། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་སྲུང་ལས་བྱེད་གྲངས་11་ལ་སྨན་བཅོས་ཆེད་ཧིན་སྒོར་14750་མཐུན་འགྱུར་ཞུ་ཐུབ་པ་བྱུང་ཞེས་གསལ་ཏེ། སྨན་བཅོས་མཐུན་འགྱུར་ཞུ་ཡུལ་སྐུ་སྲུང་ལས་བྱེད་གྲངས་11་རྣམས་ལ་ཆ་རྐྱེན་གང་གི་ཐོག་ནས་མཐུན་འགྱུར་ཞུས་ཡོད་པ་ཡིན་ནམ་ཅེས། དེ་རིང་ལས་རིམ་གསུམ་པའི་གི་ག་བ། གོང་གསལ་འཕྲོད་བསྟེན་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་སྤྱི་འཐུས་རྒྱུན་ལས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་ཟིན་པར་གྲོས་གླེང་དགོས་པའི་གྲོས་འཆར། ཡིག་ཆ་ཨང་33་སྤྱི་ཚེས་24་ལས་རིམ་ཁོངས་ནང་ཡོད། གྲོས་འཆར་འདོན་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་33་གཞུང་འབྲེལ་གྲོས་འཆར། འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2017-18་ལོའི་ལས་བསྡོམས་སྙིང་བསྡུས་དང་སྤྱི་འཐུས་རྒྱུན་ལས་ཀྱི་འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2017-18་ལོའི་ལས་བསྡོམས་བཅས་པ་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་ཟིན་པའི་ཐོག་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2018་ཟླ་9་པའི་ཚེས་27་ལ། གྲོས་འཆར་ལ་ཡ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་33་པ་ལ་རྒྱབ་སྐྱོར་ཞུ་རྒྱུ་ཡིན། གྲོས་འཆར་འདི་ཚུད་པ་ལ་དགག་བྱ་ཡོད་དམ་མེད། གྲོས་འཆར་འདི་ཚུད་པ་ཡིན། གྲོས་འཆར་འདི་ཚུད་པ་ཡིན་ཙང་ལྔ་པ། གོང་གསལ་སྙན་ཐོའི་ནང་གསལ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་བཀའ་ཤག་གི་ལན་འདེབས། དཔལ་ལྡན་བཅར་བ་དེ་འཕྲོད་བསྟེན་བཀའ་བློན་ནས་བཀའ་ལན་གནང་རོགས་གནང་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་དང་ཁྱབ་ཁོངས་ཁག་བཅས་ཀྱི་ལོ་འཁོར་ལས་བསྡོམས་རྒྱས་པ་ལ་སྤྱི་འཐུས་རྒྱུན་ལས་ནས་ཞིབ་འཇུག་གནང་བའི་དྲི་བ་རེ་རེ་བཞིན་ལན་ཞུ་རྒྱུ་ལ། དྲི་བ་དང་པོ་ནང་ལོ་གཅིག་ནང་ན་གཞོན་བདག་མེད་ལས་མེད་སྨན་བཅོས་བྱས་པ་ག་ཚོད་ཡོད་རེད་ཟེར་ལབ་ནས་གྲངས་ཀ་འདི་འདུག་བྱས་ནས་ བཀའ་འདྲི་ཕེབས་ཀྱི་འདུག་དེ་ནས་ངས་ད་གིན་ཀློག་བཞག་ན་འགྲིག་ས་རེད་པ། ཚོགས་གཙོ་མཆོག་དྲི་བ་དང་པོ་དེ་ལ་ལོ་གཅིག་ནང་ན་གཞོན་བདག་མེད་ལས་མེད་རྣམས་ལ་སྨན་བཅོས་ཆེད་རོགས་རམ་ཆ་ཚང་ཞུ་ཐུབ་པ་གྲངས་ག་ཚོད་བྱུང་ཡོད་མེད་དང་། ད་ཆ་ཁོང་ཚོའི་གནས་སྟངས་ཇི་ཆགས། བརྒྱ་ཆ་50་རོགས་སྐྱོར་ཞུ་ཐུབ་པ་འབྲེལ་ཆགས་ནང་མི་ཇི་ཡོད་དང་། ཚོགས་སྡེ་སོགས་ནང་སུ་དང་སུ་ཡོད་མེད་གསལ་བཤད་དགོས་གལ། དེའི་ལན་ལ། ལོ་གཅིག་ནང་ན་གཞོན་བདག་མེད་ལས་མེད་རྣམས་ལ་སྨན་བཅོས་ཆེད་རོགས་རམ་ཆ་ཚང་ཞུ་ཐུབ་པ་གྲངས་དགུ་བྱུང་ཡོད་པ་དང་། ད་ཆ་ཁོང་ཚོའི་གནས་སྟངས་ཞུ་རྒྱུར་གོང་ཞུས་གྲངས་དགུ་ནས་ནད་པ་གཅིག་མུ་མཐུད་སྨན་བཅོས་ཞུ་བཞིན་པ་དང་། ནད་པ་གཉིས་ནས་སྨན་བཅོས་དུས་ཡུན་མ་ཚང་གོང་དོ་བདག་ནས་སྨན་བཅོས་མཚམས་འཇོག་བྱས་པ་བྱུང་ཡོད། དེ་བྱིངས་རྣམས་དྲག་སྐྱེད་བྱུང་ཡོད། ཉུང་མཐར་བརྒྱ་ཆ་50་རོགས་རམ་ཞུས་པ་ནད་པ་གྲངས་10་བྱུང་ཡོད་པའི་ཁོངས་འབྲེལ་ཆགས་ནང་མི་བརྒྱད་དང་ཚོགས་སྡེ་གཉིས་ཏེ་གོ་པལ་པུར་བོད་ཁྱིམ་དང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ནས་ཡིན་ཞུ་རྒྱུ་ལ་ཡིན་ཞུ། དྲི་བ་གཉིས་པ་ལ། འཕྲོད་བསྟེན་གྲངས་ཐོ་བསྡུ་རུབ་ནས་སྤྱི་ཚོགས་འཕྲོད་བསྟེན་གནས་སྟངས་ཤེས་རྟོགས་ཇི་ཙམ་ཡོང་མིན་གསལ་བཤད་ཡོང་བ་ཕེབས་པའི་ལན་ལ། འཕྲོད་བསྟེན་བསྡུ་རུབ་ཐུབ་ནས་སྤྱི་ཚོགས་ཀྱི་ནང་ཁྱབ་གདལ་ཆེ་བའི་ནད་རིགས་ཁག་གང་འཚམ་ཤེས་ཐུབ་པ་བྱུང་ཡོད། དེ་ཡང་ལས་གཞི་འདི་བརྒྱུད་མང་ཚོགས་ནང་སྤྱིར་བཏང་གི་ནད་རིགས་དང་འགོས་ནད། ནད་ཡམས་ཁྱབ་གདལ། ནད་རིགས་རྣམ་གྲངས། ནད་གཞི་ཁྱབ་གདལ་འགྲོ་སྟངས། ནད་པའི་གྲངས་ཐོ་བཅས་ཀྱི་སྤྱི་ཚོགས་འཕྲོད་བསྟེན་གནས་སྟངས་ཤེས་རྟོགས་བྱུང་བ་གཤམ་གསལ། དང་པོ་ལ། བོད་ཕྲུག་གསར་སྐྱེས་401། འདས་གྲོངས་ཕྱིན་པ་1992། དབུགས་དང་འབྲེལ་བའི་གི་ནད་7750། ཤ་རྒྱུས་དང་རུས་པའི་ནད་4259། པགས་ནད་2705། འཇུ་བྱེད་ནད་དང་ཕོ་བའི་ནད་1694། ཁྲག་ཤེད་མཐོ་བ་གི་ནད་7887། མིག་ནད་1404། ཨ་ནི་སྦྲུམ་མ་ལ་ཞབས་ཞུ་ཞུས་པ་གི་གྲངས་ཐོ་འདི་741་ཟེར་ཅན་འདི་འདྲས་ད་སྨན་ཁང་གི་ད་ལྟ་འདི་ནི་གྲངས་ཐོ་བསྡུ་རུབ་འདི་ནི་འདུག་ཟེར་ནས་ཤེས་རྟོགས་ཡོང་བསྡད་པ་ཆགས་བསྡད་འདུག་དེའི་རྗེས་ལ་དྲི་བ་གསུམ་པ་ཕེབས་པ་འདི། མ་འོངས་པར་རིམ་བཞིན་གཞིས་ཆགས་ཆེ་ཁག་ལ་ལུས་སྦྱོང་འཕྲུལ་ཆས་བསྐྱར་འཛུགས་ཐུབ་ཐབས་བྱས་པ་ལས་ད་ལྟ་ཡོད་བཞིན་པ་མོན་གྷོ་ས་གནས་སུ་ལུས་སྦྱོང་འཕྲུལ་ཆས་བསྐྱར་འཛུགས་དེ་མིན་དེ་མི་མང་ནས་བེད་སྤྱོད་ཚད་ལྡན་གཏོང་མིན་ཞིབ་འཇུག་གནང་རྒྱུ་བྱུང་ཡོད་དམ་མེད་ཕེབས་པ་དེ་ལ། ལུས་སྦྱོང་འཕྲུལ་ཆས་མོན་གྷོ་ས་གནས་སུ་བསྐྱར་འཛུགས་རྗེས་འདི་ལས་ནས་ས་གནས་སུ་ཐེངས་གཉིས་ཕྱོགས་བསྐྱོད་ཞིབ་འཇུག་ཞུ་འབྲས་སུ་མི་མང་ནས་ལུས་སྦྱོང་འཕྲུལ་ཆས་དེ་དག་བེད་སྤྱོད་ཚད་ལྡན་གཏོང་མུས་ཁར་དགའ་མོས་ཡང་གནང་བཞིན་འདུག་པ་ཕན་ཐོགས་བྱུང་ཡོད་པའི་ངོས་འཛིན་ཞུ་བཞིན་ཡོད་ཟེར་ཞུ་ཡ་རེད། དེ་དང་མཉམ་དུ་ལྷག་དོན་དུ་མ་གི་མོན་གྷོ་ལ་ས་གནས་ལ་རྩེད་རིགས་ཚོགས་ཆུང་གི་འགན་བཞེས་བྱས་ཡོད་འདུག་ག་ལ་ག་ལ་གང་འཚམ་ཞིག་དེ་ལ་ལྟ་རྟོག་དང་དེ་ཚོ་གཅིག་ཡག་པོ་ཅིག་ཡོང་བསྡད་ཀྱི་ཡོད་ས་རེད་ཞུ་ཡ་ཡིན། དེ་ནས་དྲི་བ་བཞི་པ་ཕེབས་པ་དེ། འདི་གའི་ལས་བསྡོམས་ཤོག་གྲངས་34་དེ་གི་དེའི་ནང་ལོགས་ལ། དཔེ་སྟོན་སྨན་ཁང་ཁག་དྲུག་དེ་དག་རྣམས་གང་དང་གང་ཡིན་མིན་གསལ་བཤད་ཡོང་བ་ཟེར་ནས་བཀའ་ཕེབས་པ་རེད། དེའི་དེ་ཨ་ད་དེ་ཡིན་ཡ་དེ་ལས་འཆར་དེ་OSM་ལ་བྱས་ནས་Optimum Service Module་གི་འོག་ལ་ཨ་ནི་དཔེ་སྟོན་གྱི་སྨན་ཁང་ཚུལ་དུ་ད་ཅིག་རྗེས་མ་མ་འོངས་པ་ལ་རང་ཁ་རང་གསོ་ཡོང་ཐུབ་ཡ་དེ་འདྲས་ཀྱི་དགོངས་པ་བཞེས་པའི་ཐོག་ནས་འབད་བརྩོན་ཅིག་གི་ཚུལ་དུ་ད་ཅིག་འགྲོ་བསྡད་པའི་གི་གནས་སྟངས་ཆགས་བསྡད་དུས་སྒང་འདི་སྨན་ཁང་དྲུག་པོ་འདི། མོན་གྷོ་སྨན་ཁང་། སྦེལ་ཀོབ་འཚོ་བྱེད་སྨན་ཁང་། མན་སྤར་སྨན་ཁང་། ལྡི་ལི་འཕྲོད་བསྟེན་སྨན་ཁང་། ཏི་ཛུ་སྨན་ཁང་། སོ་གདོང་སྨན་ཁང་ཟེར་ལ་བྱས་ནས་སྨན་ཁང་ཆུང་བ་ཡང་གཉིས་དང་འབྲིང་བ་གཉིས་དང་ཆེ་བ་གཉིས་བྱས་འདུག་བྱས་ནས་པའི་ལོཊ་བྱས་བྱས་ནས་ད་དཔེ་སྟོན་གྱི་ཚུལ་དུ་འདུག་བྱས་ནས་ཐོག་མའི་གི་ཁར་ས་བོ་ད་ཅིག་འདིའི་ནང་བཞག་ཡོད་རེད་ཞུ་ཡ་ཡིན། དེ་ནས་དྲི་བ་མཐའ་མ་དེ་ལ་སྨན་བཅོས་མཐུན་འགྱུར་ཞུ་ཡུལ་སྐུ་སྲུང་ལས་བྱེད་གྲངས་11་རྣམས་ལ་ཆ་རྐྱེན་གང་གི་ཐོག་ནས་མཐུན་འགྱུར་ཞུས་པ་ཡིན་ནམ་ཞེས་ཕེབས་པ་ཐད་ལ། སྨན་བཅོས་མཐུན་འགྱུར་ཞུ་ཡུལ་སྐུ་སྲུང་ལས་བྱེད་གྲངས་11་རྣམས་ལ་འབྲེལ་ཡོད་བདེ་སྲུང་ལས་ཁུངས་ཀྱིས་རྒྱབ་གཉེར་གནང་བའི་ཆ་རྐྱེན་ཐོག་ནས་མཐུན་འགྱུར་ཞུས་ཡོད་ཞུ་ཡ་ཡིན། བཀའ་བློན་ཚོགས་གཙོ་མཆོག་ཐུགས་རྗེ་གནང་། བགྲོ་གླེང་གི་གོ་སྐབས་རྩ་བའི་ཁ་སོ་རེད། ད་དྲུག་དང་ཕྱེད་ཀ་བར་མ་གཏོགས་ང་ཚོ་ད་ལྟ་ཡང་འཕྲུལ་ཆས་ཀྱི་ཐོག་ནས་གོ་སྐབས་ཕུལ་ཐུབ་ཀྱི་མི་འདུག་དེ་བྱེད་དུས་ད་ལྟ་སྐར་མ་10་15་ཞིག་མ་གཏོགས་ལྷག་མི་འདུག་བྱས་ཙང་དེ་བྱེད་དུས་ད་ལྟ་ཕྱག་བརྐྱངས་ཚར་བ་གཉིས་མ་གཏོགས་བཞེས་མེད། དེ་རྗེས་ལ་ཡང་སང་ཉིན་ཨ་ནི་མཚན་གཞུང་ཞུ་གི་ཡིན། ད་ལྟ་གཉིས་འདི་ལ་མ་གཏོགས་གོ་སྐབས་ཕུལ་གྱི་མེད་ཞུ་ཡིན། མཚན་གཞུང་སང་ཉིན་ཕྱག་བརྐྱང་རོགས་གནང་། དེ་རིང་ད་ལྟ་གཉིས་ལ་མ་གཏོགས་གོ་སྐབས་ཕུལ་ཡ་མེད། ཕྱག་བརྐྱང་མཁན་དང་པོ་དེ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་སྐོར་ནས་ ལས་འཆར་མང་པོ་ཅིག་ཨ་ནི་ལ་འགྲོ་སོང་ཆེན་པོ་བཏང་། དེ་ནང་བཞིན་དམིགས་བསལ་གྱི་ཨ་རིའི་གཞུང་གི་འཕྲོད་བསྟེན་ལས་ཁུངས་ཐོག་ལ་རོགས་རམ་མང་པོ་ཅིག་གནང་ཡོད་པ། ལག་ལེན་བསྟར་མཁན་དང་རོགས་རམ་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་ནས་མར་ཁ་ཐུག་ཞུ་བ་ཡིན་ན། དང་པོ་བོད་ཀྱི་གསོ་བ་རིག་པའི་སྐོར་དེ་རྒྱལ་སྤྱིའི་ཐོག་ལ་དེབ་སྐྱེལ་བྱེད་ཡ་དང་དེ་འདྲའི་གི་ཐོག་ལ་དེང་སང་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེའི་ཐོག་ནས་ཨ་ནི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དང་འཕྲོད་བསྟེན་ལས་ཁུངས། དེ་ནང་བཞིན་འབྲེལ་ཡོད་སྨན་རྩིས་ཁང་ལ་སོགས་ཀྱིས་ད་ལྟ་བར་དུ་ཐུགས་འགན་བཞེས་ཡོད་ཀྱི་རེད་དེ། དེ་ད་དུང་ཡང་ཐུགས་འགན་ཆེ་ཙམ་བཞེས་ནས་དངོས་གནས་ང་ཚོ་བོད་མིའི་སྒྲིག་འཛུགས་རང་གི་ཐོག་ནས་གསོ་བ་རིག་པ་དེ་རྒྱལ་སྤྱིའི་ཐོག་ལ་སྐྱེལ་ཐུབ་སོང་ཟེར་ཡ་ཅིག་བྱུང་ན་ཡག་པོ་ཡོང་ས་རེད་ཟེར་དེ་ཞུ་ཡ་ཡིན། དེ་ནས་སྨན་བཅོས་ལྟ་སྐྱོང་སྐོར་ལ་ཡིན། སྨན་བཅོས་ལྟ་སྐྱོང་གི་ལས་གཞི་དེའི་ནང་ལ་ལོ་དྲུག་པ་བྲིས་བཞག་ད་ལོ་དྲུག་བར་དུ་ཉམས་མྱོང་བསགས་པ་ཡིན་ན། ད་དུང་ཡང་མུ་མཐུད་ནས་དངོས་གནས་འདི་འགྲོ་ཐུབ་ཡ་ཅིག་དང་། འགྲོ་ཐུབ་ཡ་གི་རེ་བ་ཡོད་མེད་དེའི་ཐོག་ལ་ཡང་ཐུགས་ཞིབ་གནང་དགོས་ཡ་དེ་གལ་ཆེན་པོ་རེད་བཞག་ཟེར་དེ་ཞུ་ཡ་ཡིན། དེ་ནམ་རྒྱུན་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཆུ་དང་གློག་ལབ་ཡ་དེ་ནམ་རྒྱུན་བེད་སྤྱོད་མཉམ་བཏང་དགོས་པ་རེད། དེ་ཡིན་དུས་ངས་དེ་ལ་ཞུ་དགོས་ཡ་གཙོ་བོ་འདྲ་བོ་དེ། ང་ཚོ་ད་ནམ་རྒྱུན་ཆེད་ལས་པ་ལབ་ཡ་དེ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་དགོས་རེད་བ། ལས་བྱེད་ཐོག་ལ་ཆེད་མཁས་མི་སྣ་དང་ད་དེ་ཚོ་ང་ཚོ་གིས་གསོ་སྐྱོང་བྱས་ནས་རྒྱལ་སྤྱིའི་ཐོག་ལ་འགྱུར་བ་ག་ཚོད་བཏང་གི་ཡོད་མེད་མི་ཤེས། དེ་ཡིན་ན་གངས་ཅན་སྐྱིད་གཤོངས་ལ་ཆུ་བཏང་མཁན་ཅིག་དང་གློག་བཟོ་མཁན་ཅིག་གི་ལས་བྱེད་གཉིས་ཡོད་རེད། དེ་གཉིས་ཀྱིས་དཔེ་ཧ་ལས་ཡག་གི་ཕན་ཐོགས་པོ་དང་དེ་གཉིས་མེད་ན་མེད་ཐབས་མེད་པ། དམིགས་བསལ་ཆུ་གི་ལས་བྱེད་འདྲ་བོ་དེ་ཆ་བཞག་ན། ང་ཚོ་དེ་རིང་མེད་ན་སང་ཉིན་ནས་ཆུ་ཆད་འགྲོ་ཡ་དང་ཨ་ནི་འབྲེལ་ཡོད་རྒྱ་གར་དེ་འདྲ་ལ་ཁ་པར་ག་ཚོད་བཏང་ན་མ་རག་ཡ་དང་དེ་འདྲའི་གནས་སྟངས་མང་པོ་ཡོད་དུས། ཁོང་རྣམ་པ་གཉིས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་ཟེར་དེ་ཞུ་ཡ་ཡིན། ནམ་རྒྱུན་ང་ཚོ་མཐོ་ས་མཐོ་ས་ལ་མ་གཏོགས་དམའ་ས་ལ་ཞེ་དྲག་གཟིགས་ཀྱི་ཡོད་མ་རེད་བ། ཨ་ནི་དེ་ནས་མར་ད་བདེ་ལེགས་སྨན་ཁང་སྐོར་ལ་ཞུ་ཡ་ཅིག་ཡོད། སྤྱིར་བཏང་སྤྱི་ཟུར་དམ་པ་ཤུལ་བཞིན་རྩ་ཕུ་ཚེ་དབང་རིན་ཆེན་ནས་བཟུང་སྟེ་ད་ལྟ་བར་དུ་བདེ་ལེགས་སྨན་ཁང་གི་འགན་ལེན་ཐམས་ཅད་ཀྱིས་སྨན་ཁང་གི་དམིགས་ཡུལ་དང་མཐུན་པའི་ཕྱག་ལས་གནང་ཡོད་པ་དེ་ཚོ་ལ་མ་འགྲིག་མ་འཐུས་པ་གང་ཡང་ཞུ་ཡ་མེད། ཡིན་ན་བཀའ་འདྲི་ཞུ་ཡ་གཅིག་གཉིས་སུ་ཡོད། བཀའ་འདྲི་ཞུ་ཡ་དེ་མ་ཤེས་ནས་བཀའ་འདྲི་ཞུ་ཡ་ཡིན་པ་དེ་ཤེས་བཞིན་དུ་ལན་འདི་འདྲ་དགོས་ཀྱི་ཡོད་ད་ཟེར་ནས་ས་མཚམས་བཅད་ཡ་དེ་འདྲ་རྩ་བ་ཉིད་ནས་མིན། དེ་ཡིན་དུས་ང་ཚོ་འཕྲོད་བསྟེན་ལས་ཁུངས་ཡིན་ན་བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པ་ཟེར་གྱི་ཡོད་རེད། དེ་ནང་བཞིན་གྱི་བདེ་ལེགས་སྨན་ཁང་ཡང་ཨ་ནི་དང་བླངས་འཕྲོད་བསྟེན་གྱི་ཐོག་ནས་དེབ་སྐྱེལ་དང་དེ་འདྲ་བྱས་ཡོད་ཀྱི་རེད་དྲན་གྱི་འདུག་དེ་ཡིན་དུས་འཕྲོད་བསྟེན་བཀའ་བློན་ཕ་གིར་ཡོད་ཀྱི་རེད། བདེ་ལེགས་སྨན་ཁང་འགན་འཛིན་ལྷན་ཚོགས་ནང་ལ་ཡོད་ན་དབང་ཚད་ག་ཚད་ཡོད་རེད། ཐག་གཅོད་ག་ཚད་བྱེད་ཐུབ་ཀྱི་རེད། ཕ་གི་ནས་བཀའ་བསྡུར་གནང་བ་དེ་ཚོ་ལ་ཨ་ནི་ག་འདྲ་ཡོང་གི་རེད་ཞུ་ཡ་དེ་བྱས། དེ་དང་མཉམ་དུ་དེང་སང་བདེ་ལེགས་སྨན་ཁང་གི་ཨ་ནི་སྨན་པ་རྣམ་པ་གི་ལས་ཤག་དང་དེ་འདྲ་ཡོད་ས་བཟོས་ལ། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་མཁན་ཅིག་ཕ་གི་ལ་སྦྱར་བཞག་འདུག་མཐོང་བསྡད་ཡ་འདུག་ལམ་སྲོལ་དེ། དེ་ཡིན་དུས་དེ་དུས་ལ་ད་བཀའ་ཤག་གི་གསུང་སང་ཉིན་གྱི་དབུ་མའི་ལམ་བདག་དབང་བཀའ་ཤག་ལ་ཡོད་ལབ་དུས། ད་ཕལ་ཆེར་འཕྲོད་བསྟེན་ལས་ཁུངས་ཀྱི་ཡན་ལག་འདྲ་བོ་ཅིག་རང་སྐྱོང་སྡེ་ཚན་འདྲ་བོ་ཅིག་བཟོས་ཤག་མེད་འགྲོ་བསམ་བསམ་འདྲ། དབུ་མའི་ལམ་མི་མང་ལས་འགུལ་ཁང་ལབ་ཡ་དེ་འདྲ་ཡང་ཚོར་སྣང་ཡོང་གི་འདུག་དེ་ཡིན་དུས་དོན་དག་ངོ་མ་དེ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་མཁན་དེ་ཕ་གི་ལ་ཡོད་པ་དེ་ལ་ད་ནམ་རྒྱུན་ནས་ཟེར་གི་འདུག་ས་ཆ་གི་བདག་དབང་ག་ཚད་ཡོད་རེད། བདེ་ལེགས་སྨན་ཁང་ནས་དེ་ནས་ཚུར་བརྩིས་པའི་ས་ཆ་ག་ཚད་འདྲ་ཅིག་ཐོབ་ཡོད་རེད། ཁང་མིག་ག་ཚད་ཅིག་ལ་ཡོད་རེད། ཡང་ན་ཊི་བི་གི་འདི་ནད་ཁང་ནས་ཕར་བཟུང་སྟེ་ཚང་མ་དེ་གི་རེད་པས། ག་འདྲ་རེད། མི་རྒྱུས་མེད་ཅིག་ལབ་ན་དེ་ཆ་ཚང་དེ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ལབ་ཡ་དེ་ཡིན་ས་རེད་བསམ་བསམ། དེ་ག་ལ་མིང་ཁོ་རང་རྒྱལ་སྤྱིའི་ལམ་བཏགས་ཡ་དེ་དཔེ་ཧ་ལས་ཡག་གི་རྫིག་པོ་འདྲ་བོ་ཅིག་འདུག་བ། དེ་གཅིག་ཆགས་ཀྱི་འདུག་དེ་ཡིན་དུས་ཨ་ནི་དེ་ཁང་པ་ཅིག་ཡང་མིན་ན་ཁང་གླ་ཅིག་བཏང་ཡོད་པ་ཡིན་ན། གཙོ་བོ་ཞུ་ཡ་དེ་ཁང་པ་དེ་ག་རེའི་ཆེད་དུ་བརྒྱབ་རེད། ཆབ་སྲིད་ལ་བེད་སྤྱོད་གཏོང་ཡ་ཆེད་དུ་བརྒྱབ་རེད། དང་བླངས་འཕྲོད་བསྟེན་ཚོགས་པའི་ཆེད་དུ་བརྒྱབ་རེད། ཨ་ནི་དེ་ཁང་པ་དེ་དམིགས་ཡུལ་དང་མཚུངས་པ་ཆགས་ཀྱི་ཡོད་རེད་དང་ཆོད་མ་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་ཡོང་བྱས་ནས་དེ་ནི་ཁང་པ་གཅིག་དགོས་ཟེར་ན་གཡར་གི་རེད་དང་གཡར་གི་མ་རེད། རྒྱུ་མཚན་ག་རེ་ཡིན་ཟེར་དུས་ཨ་ནི་འབྲེལ་ཡོད་དེ་ཚོ་དཔེ་དབུ་མའི་ལམ་ལ་ངེས་ཤེས་དང་དང་བ་ཆེན་པོ་སྐྱེས་ནས་འདུག་སེ་བྱས་ནས་གཡར་བཞག་པ་ཅིག་རེད་པས། ག་རེ་རེད། དེ་འཕྲོད་བསྟེན་བཀའ་བློན་དབུ་བཞུགས་ཀྱི་ཐོག་ནས་ཐག་བཅད་བཞག་པ་རེད་པས། ཡང་ན་ག་འདྲ་བྱས་ནས་བཅད་པ་རེད་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་དང་མཉམ་དུ་སྤྱི་འཐུས་གཅིག་གི་མིང་འབོད་ཆོག་པ་ཞུ། ད་མིང་དེ་སྤྱི་འཐུས་ཀྱི་མིང་ངོ་མ་ད་མ་རེད། འོས་བསྡུ་ལས་ཁང་གིས་མར་གསལ་བསྒྲགས་བྱས་བཞག་རྒྱུ་སྤྱི་འཐུས་མིང་དེ་མ་རེད། སྤྱི་འཐུས་སྒེར་རང་ཉིད་ཀྱི་ལས་ཤོག་ཁ་ལ་བྲིས་བཞག་རྒྱུ་གི་མིང་དེ་རེད། རང་མིང་རང་ལ་བཏགས་བཞག་རྒྱུ་ཤར་ཕྱོགས་ཁུག་རྟ་ཟེར་མཁན་དེ་རེད། དེ་ཡིན་དུས་ཤར་ཕྱོགས་ཁུག་རྟ་ལ་བདེ་ལེགས་སྨན་ཁང་ནས་ཁང་པ་གཅིག་ད་གཡར་ཡོད་རེད་ཟེར་ཡ་ཅིག་གོ་ཡ་འདུག་གོ་ལེ་མ་ཚད་ནས་དེ་ཁང་པ་དེ་གི་འགྲོ་སོང་དེ་ད་ལྟ་མང་ཚོགས་རྩིས་ཁྲའི་ཚོགས་ཆུང་ནང་ལ་ཡོད་དུས། ད་དཔལ་འབྱོར་ལས་ཁུངས་བརྒྱུད་ནས་སྒོར་མོ་ཁྲི་1་སྤྲད་དགོས་རེད། དེ་གི་གྱོང་རྩིས་དེ་བདེ་ལེགས་སྨན་ཁང་ནས་གནང་དགོས་རེད་ཟེར་གི་འདུག་ དེ་ཡིན་དུས་སོ་སོ་སྒེར་གྱི་དགོས་འདུན་ལ་12000་གི་དགོས་འདུན་བཏོན་པ་རེད། ཡིན་ན་མཐའ་མ་དེ་ལ་ཐག་གཅོད་དེ་དེ་བྱས་པ་རེད། དེ་འདྲ་ཅིག་གོ་ཡ་འདུག་དེ་ཡིན་དུས་སྔོན་མ་དཔལ་ལྡན་བདེ་སྲུང་བཀའ་བློན་ཟུར་པ་ཅིག་ལ་བདེ་ལེགས་སྨན་ཁང་ནས་ཁང་པ་ཅིག་ད་གླ་གཡར་བཏང་ཡོད་ན་ག་འདྲ་བྱས་ན་ཅིག་གནང་ཡོད་རེད། དེ་ལ་བདེ་སྲུང་ལས་ཁུངས་འགོ་ལས་དང་མང་པོ་ཅིག་གིས་སྙན་ཞུ་བརྒྱབ་བྱས། ཨ་ནི་མཐའ་མ་དེ་ལ་གཡར་ཡོད་པའི་གནས་ཚུལ་ཅིག་གོ་ཡ་ཡོད་རེད། དེ་ཡིན་དུས་ད་ལྟ་སྤྱི་འཐུས་དེ་ལ་ག་འདྲ་བྱས་ནས་གཡར་བ་རེད། འཕྲོད་བསྟེན་བཀའ་བློན་གྱིས་མཁྱེན་གྱི་ཡོད་ཀྱི་རེད། འགན་འཛིན་ལྷན་ཚོགས་ནང་ཡོད་རེད་བ། དེ་ཡིན་དུས་ག་འདྲ་བྱས་ནས་གཡར་བ་རེད། སྙན་ཞུ་བརྒྱབ་ནས་གཡར་བ་རེད། སྒུག་ཐོ་གི་བང་རིམ་སྟེང་ནས་གཡར་བ་རེད་པས། ཡང་མིན་ན་ཨ་ནི་བདེ་ལེགས་སྨན་ཁང་འགན་འཛིན་དང་གྲོགས་པོ་ཡིན་པའི་ཆ་ནས་གཡར་བ་རེད་པས། ག་རེ་རེད། དེ་གཅིག་ཞུ་ཡ་ཡིན། གལ་སྲིད་ཀྱི་སང་ཉིན་དེ་སྤྱི་འཐུས་དེ་མང་ཚོགས་རྩིས་ཁྲའི་ཚོགས་ཆུང་ནང་ལ་མེད་ན། བདེ་ལེགས་སྨན་ཁང་གིས་ད་དུང་མུ་མཐུད་ནས་སྒོར་མོ་ཁྲི་གཅིག་དེ་ལེན་གྱི་རེད་དང་ལེན་གྱི་མ་རེད། ང་རང་ཚོ་གཅིག་ཕན་གཅིག་གྲོགས་བྱེད་དགོས་ར། ལས་ཁུངས་གཅིག་ནས་མར་ལེན། དཔལ་འབྱོར་ལས་ཁུངས་ནས་ཕར་ལེན། བདེ་ལེགས་སྨན་ཁང་གྱོང་རྩིས་སྤྲད་དགོས་རེད། གལ་སྲིད་ཀྱི་དེ་སྔོན་ནས་བདེ་སྲུང་བཀའ་བློན་ཟུར་པ་ལ་གཡར་བའི་གནས་སྐབས་སུ་གླ་ཆ་ག་ཚད་རེད། དེ་ཡིན་དུས་དོན་དག་རྡོག་རྡོག་ད་ལྟ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དང་ཨ་ནི་སྤྱི་འཐུས་གཅིག་བཞུགས་ས་གི་ཁང་པ་དེ་ཚོ་བདེ་ལེགས་སྨན་ཁང་གི་གླ་གཡར་གྱི་ཆེད་དུ་ཁང་པ་དེ་བརྒྱབ་རེད་པས། ག་རེ་ཆེད་དུ་བརྒྱབ་རེད། རོགས་ཚོགས་ཀྱི་རྒྱབ་སྐྱོར་ཡིན་ན་རོགས་ཚོགས་ཀྱི་དམིགས་ཡུལ་དང་མཐུན་གྱི་ཡོད་རེད་དང་ཡོད་མ་རེད་གསུང་གི་འདུག་ཨ། དམིགས་ཡུལ་དང་མཐུན་པ་དགོས་རེད། ག་རེ་ཡིན་པ་དེ། དང་བླངས་འཕྲོད་བསྟེན་ཚོགས་པ་གི་གནས་སྟངས་དེ་དང་མཐུན་གྱི་རེད་དང་མཐུན་གྱི་མ་རེད། དེ་ནང་བཞིན་བདེ་ལེགས་སྨན་ཁང་གི་འགན་འཛིན་ནས་གཙོས་ཏེ་སྨན་པ་སྨན་ཞབས་ལས་བྱེད་ཡོངས་སུ་རྫོགས་པ་ཚང་མ་ལ་ལས་ཤག་ཆ་ཚང་རག་བསྡད་ཡོད་རེད་པས། ལས་ཤག་མ་རག་མཁན་ག་ཚོད་ཡོད་རེད། མཐུན་རྐྱེན་མ་འདང་བ་ཡོད་རེད་དང་ཡོད་མ་རེད། དེ་གི་གི་ལན་དེ་དགོས་ཀྱི་ཡོད། དེ་རིང་མེད་པ་ཡིན་ན་གྲོས་ཚོགས་དེ་མ་གྲོལ་སྔོན་ལ་གང་ཡིན་པ་དེ་ལན་དགོས་ཀྱི་ཡོད་ཟེར། ལན་འདི་འདྲ་དགོས་ཀྱི་ཡོད་ཟེར་ནས་ཐ་ཚིག་གང་ཡང་བསྒྲགས་ཡ་མེད་ཟེར་དེ་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དང་བདེ་ལེགས་སྨན་ཁང་སྨན་རྩིས་ཁང་དེ་གའི་གི་ལས་བསྡོམས་དེ་ཕུལ་གྱི་ཡོད་རེད། ལས་བསྡོམས་དེ་འཕྲོད་བསྟེན་ལས་ཁུངས་ཀྱི་ལས་བསྡོམས་རྒྱས་པ་དང་མཉམ་དུ་བྱས་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ལ་ཏན་ཏན་འཇོག་གི་ཡོད་རེད། ཁོང་རྣམ་པ་གི་ལས་བསྡོམས་དེ། ཡིན་ན་འཕྲོད་བསྟེན་ལས་ཁུངས་ཀྱིས་ཡང་དེ་བསྡུས་སུ་བྱས་ནས་སྤྱི་འཐུས་རྒྱུན་ལས་ལ་སྤྲད་ཡ་མ་གཏོགས་ཀྱི། དཔེར་ན་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་མཉམ་དུ་བོད་ཁྱིམ་ཁག་གཉིས་དང་སམ་བྷོ་ཊ་གི་ལས་བསྡོམས་གང་ཡོད་པ་དེ་ཁོ་རང་ཚོ་གི་ལོ་གཅིག་ནང་ལ་ཡར་གང་ཕུལ་ཡོད་པ་དེ་རྡོག་ཆ་ཚང་ཅིག་ཨ་ནི་སྤྱི་འཐུས་རྒྱུན་ལས་ལ་ཕུལ་གི་ཡོད་རེད། མ་འོངས་པ་ལ་དེ་འདྲའི་འདྲ་བོ་ཕུལ་ཡ་བྱུང་ན་ཡག་པོ་ཡོང་ས་རེད་དེ་ཞུ་ཡ་ཡིན། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་ནས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་སྲ་བརྟན་དགོས་སྐོར་དང་དེའི་ཐོག་ལ་ད་འཛིན་སྐྱོང་བཀའ་ཤག་རེད། ལྷག་དོན་དུ་ད་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་མཐུན་འགྱུར་གང་ཐུབ་རྒྱག་བསྡད་ཡོད་རེད། མུ་མཐུད་ནས་ཨ་ནི་དེའི་སྒང་ལ་ཨ་ནི་ཅིག་སྲ་བརྟན་ཡོང་ཡ་ལ་ཤུགས་རྒྱག་དགོས་འདུག་ཟེར་ནས་གསུངས་པ་འདི་བློ་ངེས་བྱུང་སོང་། དེ་དང་དེ་ལྟ་བུ་ང་ཚོ་འབད་བརྩོན་ཞུ་གི་ཡིན། དེ་ག་ནང་བཞིན་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཐད་ལ་ཡིན་པ་ཡིན་ན་འདི་ལས་གཞི་འདི་གལ་ཆེན་པོ་ཡིན་པ་དང་། དེ་ཚོ་ཡིན་པ་ཡིན་ན་སྲ་བརྟན་དང་དེ་ཚོ་ཡིན་པ་ཡིན་ན་གོང་འཕེལ་འགྲོ་དགོས་ཡ་གི་ཐོག་ལ་ལམ་སྟོན་ཕེབས་སོང་། དེ་དེ་བཞིན་ནོ་ཟེར་ནས་ཞུ་ཡ་ཡིན། དེ་ནི་དེ་ང་ཚོའི་འཕྲོད་བསྟེན་ལས་ཁུངས་ནང་ལོགས་ལ་ཆུ་གི་ཐོག་ཕྱག་ལས་གནང་བསྡད་མཁན་ད་ཁོ་རང་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་མཚན་སྨོས་པ་འདྲ་བྱས་ན་ཆོས་འཕེལ་ཟེར་རེད། ད་ང་ཚོ་མང་ཆེ་གི་ཆུ་ཆོས་འཕེལ་ཆུ་ཆོས་འཕེལ་ཟེར་ནས་ཞུ་བསྡད་ཡོད་རེད། བྱས་ཙང་ཁོ་རང་ལ་བཀུར་འོས་སྤྱི་འཐུས་མཆོག་ནས་ཐུགས་རྗེ་ཆེ་ཟེར་ནས་གསུངས་པ་འདི་དགའ་བསུ་དང་རྗེས་སུ་ཡི་རང་ཞུ་གི་ཡོད། དངོས་ཡོད་ཀྱི་ཐོག་ནས་སྐུ་ལས་སྐྱོན་གྱི་ཡོད་རེད། ད་ལྟ་ཁོ་རང་མཉམ་དུ་རོགས་པ་ཅིག་ང་ཚོ་རྒྱག་བཞག་ཡོད། ད་ལྟའི་གི་གནས་བབ་ནང་ལོགས་ལ། ཨ་ནི་གློག་གི་ཁ་ཆེ་འདི་ང་ཚོ་ས་ཁང་གི་འོག་ལ་ཡོད། འཕྲོད་བསྟེན་གྱི་ཐད་ཀའི་འཛིན་སྐྱོང་འོག་ལ་མེད་ཞུ་ཡ་ཡིན། ད་བདེ་ལེགས་སྨན་ཁང་གི་ཐོག་ལ་དྲི་བ་མང་པོ་ཞེ་ཅིག་བཏང་གནང་སོང་། དཔལ་ལྡན་ཚོགས་གཙོ་མཆོག་ད་གཙོ་བོ་དེ་བདེ་ལེགས་སྨན་ཁང་འདི་རེད་ཤག་བདེ་ལེགས་སྨན་ཁང་གི་འཛིན་སྐྱོང་ལྷན་ཚོགས་ནང་ལོགས་ལ་འཕྲོད་བསྟེན་བཀའ་བློན་གྱི་ངོ་བོ་ག་འདྲས་ཅིག་རེད་ཟེར་ལབ་ནས་བཀའ་ཕེབས་པ་རེད། བཀའ་འདྲི་ཕེབས་པ་རེད། དེ་དེ་སྔ་བཀའ་བློན་ན་རིམ་ག་ཕེབས་པ་ག་འདྲས་ཅིག་རོལ་ཡོད་པ་དེ་ག་རང་འཇགས་རེད་མ་གཏོགས་དེ་ལས་འཕར་མ་མི་འདུག་དེ་ལས་ཉུང་རུ་བཏང་མི་འདུག་དེ་ལས་མང་རུ་བཏང་བ་དེ་འདྲ་གང་ཡང་བྱུང་མ་སོང་ཞུ་ཡ་ཡིན། ཨ་ནི་ལར་ནས་ལོ་རེ་ཐེངས་གཉིས་འགན་འཛིན་ལྷན་ཚོགས་ཚོགས་ཀྱི་ཡོད་རེད། སྔོན་རྩིས་ཁག་རྩིས་ཀྱི་དེ་ཚོ་ཚང་མ་འགན་འཛིན་ལྷན་ཚོགས་ནང་གཏན་འབེབས་བྱེད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཚོགས་གཙོ་གིས་གཙོ་སྐྱོང་གནང་བ་རེད། དེ་མཉམ་དུ་ད་ཚོགས་མི་ཚང་མས་ཀྱི་དགོངས་ཚུལ་ཕེབས་བྱས། ཨ་ནི་དེའི་སྒང་ལ་སྤྱི་མོས་ཀྱི་ད་ཅིག་ ལྷ་རབ་ཏུ་བྱུང་ན་སྤྱི་མོས་ཀྱི་ཐོག་ནས་ད་འགྲོ་བཞིན་ད་ལྟ་བར་དུ་བཀའ་མོལ་ག་རེ་ཐོག་ལ་ཡིན་པ་ནས་སྤྱི་མོས་རང་བྱས་པའི་ཐོག་ནས་འགྲོ་བསྡད་པའི་གི་གནས་སྟངས་ཆགས་སོང་། བྱས་ཙང་འདི་འདྲའི་གི་ཐོག་ནས་འགན་འཛིན་ལྷན་ཚོགས་དེ་འགྲོ་སྟངས་འདི་འདྲའི་ཅིག་འགྲོ་བསྡད་ཀྱི་ཡོད་ཟེར་ལ་སྙན་སེང་ཞུ་ཡ་ཡིན། ཨ་ནི་ལྷག་དོན་དུ་ད་དེ་བ་ལ་ཅིག་རྩིས་ཀྱི་ཐོག་ནས་ཨ་ནི་ད་ག་ནང་བཞིན་གཞུང་གི་ཐོག་ལ་ད་ཁྲིམས་ཀྱི་ཐོག་ལ་ཡི་གེ་ཕར་ཚུར་ཅིག་འགྲོ་དགོས་ཡ་དེ་འདྲའི་གི་ནང་གྲོས་ཆོད་དེ་ཚོ་གི་ཚང་མ་མཚན་རྟགས་དེ་ཚོགས་གཙོ་གིས་འཁུར་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་འདི་ཅིག་ཞུ་ཡ་དང་། དེ་ནས་ཉིན་རེ་ཉིན་རེ་གི་ད་ཅིག་འཛིན་སྐྱོང་གི་ཕྱག་ལས་དེ་ད་འགན་འཛིན་ལྷན་ཚོགས་ཀྱིས་ལྟ་ཐུབ་ཀྱི་མ་རེད། ལྟ་ག་འགྲོ་བ་ཡིན་ན་ཨབ་སུ་ཐུབ་ཀྱི་མ་རེད། འདི་ང་ཚོ་དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་རེད། ཅི་འདི་འདྲས་ཡིན་དུས་སྒང་ལ་ཕ་གིའི་ད་ཁང་པ་ཅིག་ཡོད་བསྡད་པ། ཁང་པ་གསར་དུ་གསར་རྒྱག་ཞུས་པ། ཁང་པ་འདི་དམིགས་ཡུལ་ག་རེ་གི་ཆེད་དུ་གསར་རྒྱག་བྱས་ཡིན་པ། རོགས་དངུལ་ག་འདྲས་ཅིག་གི་ཐོག་ནས་ཐོག་མར་བཀའ་མོལ་བྱུང་བ་འདི་ཚོ་ང་ད་ལྟ་ཞིབ་ཞིབ་ཕྲ་བ་ཞུ་ཡ་མེད། ཡིན་པ་ཡིན་ན་བཀུར་འོས་སྤྱི་འཐུས་མཆོག་དགོས་ཡོད་གསུངས་པ་ཡིན་ན། སང་ཉིན་བར་དུ་ང་རག་འགྲོ་གི་རེད་དྲན་གྱི་འདུག་ངས་ཐབས་ཤེས་ཞུ་ཆོག་དེ་གཅིག་རེད། ད་ག་ནང་བཞིན་ད་བདེ་ལེགས་སྨན་ཁང་འདྲ་བོ་བྱས་ན་ད་ལྟ་རང་སྐྱོང་གི་སྡེ་ཚན་ཆགས་བསྡད་ཡོད་རེད། དཔལ་འབྱོར་གྱི་གནས་སྟངས་གཅིག་གི་ཐོག་ནས་འཚོ་དགོས་ཀྱི་ཡོད་རེད། བཀུར་འོས་སྤྱི་འཐུས་མཆོག་མཁྱེན་གྱི་རེད། དེ་འདྲས་ཡིན་དུས་སྒང་ལ་གལ་ཏེ། གཙོ་བོ་ཁང་པ་འདི་དམིགས་ས་གཅིག་ལ་དམིགས་པའི་ཐོག་ནས་བསྐྱོན་པ་ཡིན་པ་ཡིན་ན་དོན་དམ་པའི་གི་ཐོག་ལ་འདི་གི་ལ་ཨ་ནི་གཅིག་ད་ལྟའི་ཆ་ལ་ག་རེ་ཟེར་བ་རེད་གོ་བེད་མེད་ཀྱི་ཚུལ་དུ་ལྷག་བསྡད་ཡོད་པ་ཡིན་ན་དེ་ཁོ་ཁང་གླ་ལ་བཏང་བྱས་ནས་དེ་ནས་དངུལ་ཅིག་རག་པ་ཡིན་པ་ཡིན་ན་ཁོ་ངའི་བསམ་པ་ལ་སྒྲིག་འཛུགས་ལ་ཕན་གྱི་ཡོད་རེད་བསམ་གྱི་ཡོད་རེད། དེ་ག་ནང་བཞིན་ད་ད་ལྟ་ཁང་གླ་བཏང་ས་དེ་ཨ་ནི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ལ་འདུག་སེ་བྱས་ནས་བཏང་ཡོད་པ་དང་། ཨ་ནི་མ་འོངས་པ་ཡང་བོད་རང་བཙན་སློབ་ཕྲུག་ཚོགས་པ་འདི་འདྲས་ཀྱིས་ཞུས་པ་ཡིན་ན་རག་གི་རེད་དམ་མ་རེད་ཟེར་ནས་གསུང་གི་འདུག་བྱས་ཙང་ངའི་བསམ་པ་ལ་ད་ད་ལྟ་དམིགས་བསལ་འདི་ངས་ད་གིན་ཞུས་པ་ནང་བཞིན་བདེ་ལེགས་སྨན་ཁང་སྤྱི་ཡོངས་ཀྱི་མ་དངུལ་ལ་ཕན་པའི་གི་ཨ་ནི་སྒྲིག་འཛུགས་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ལ་དོ་ཕོག་བཏང་མཁན་དང་བོད་པའི་སྤྱི་ཚོགས་དང་ང་ཚོ་གི་རྩ་དོན་ལ་ཨ་ནི་ཁ་བྲལ་དང་རྩ་དོན་ལ་སྐུ་ངལ་བཟོ་མཁན་གྱི་དེ་འདྲས་ཅིག་མིན་པ་རྗེས་ལ་སུ་ལ་ཡིན་པ་ཡིན་ན་ད་གལ་སྲིད་སྟོང་པ་ལྷག་སྟེ་བེད་མེད་ལྷག་སྟེ་ཡོད་པ་ཡིན་ན་ཕལ་ཆེར་ཕལ་ཆེར་ངའི་བསམ་པ་ལ་བཏང་གི་རེད་དྲན་གྱི་འདུག་བྱས་ཙང་འདི་གནད་དོན་གཅིག་ཡིན། དེ་ནི་ཁང་པ་གཅིག་གི་ནང་ལ་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གི་མཚན་སྨོས་པའི་ཐོག་ནས་ཁོ་རང་ག་འདྲས་བྱས་ནས་གཡར་བ་རེད་ཟེར་ནས་གསུངས་སོང་། ངས་ད་གིན་གོང་དུ་ཞུས་ཡིན། ཉིན་རེ་ཉིན་རེ་གི་ལས་དོན་དང་གློག་གི་བིལ་ག་རེ་སླེབས་ཀྱི་ཡོད། ཆུ་ག་བ་ནས་འཐེན་དགོས་ཀྱི་ཡོད། དེ་ཚོ་ཚང་མ་ད་དེ་བདེ་ལེགས་སྨན་ཁང་གི་འགན་འཛིན་ཡོད་རེད། དེའི་འོག་ལ་ཨ་ནི་ལས་བྱེད་བང་རིམ་བྱས་ན་རིམ་ཡོད་རེད། དེ་ཚོ་ཁོ་རང་ཚོ་བཀའ་བསྡུར་གནང་བྱས་ནས་ད་གང་རན་པ་གང་འཚམ་པ་གང་ཡག་ག་ཅིག་གི་ཐོག་ལ་ཐུགས་ཐག་བཅད་ནས་འགྲོ་བསྡད་ཀྱི་ཡོད་པ་དེ་འདྲས་ཅིག་ཡིད་ཆེས་ཞུས་བསྡད་ཀྱི་ཡོད། བྱས་ཙང་དེ་འདྲས་ཡིན་དུས་ག་ལ་ཁོ་རང་ལ་ག་འདྲས་བྱས་ནས་གཡར་བ་རེད་ཟེར་ན་གཅིག་བྱས་ན། ད་དེ་ངེད་ཀྱི་ཚོད་དཔག་རང་འདྲ་བོ་ཆགས་འགྲོ་དེ་ཁང་པ་སྟོང་པ་ཡོད་པ་བྱས་ཨ་ནི་ཁོ་རང་གིས་ཞུས་པ་བྱས་དེ་འདྲའི་གི་དགའ་སྡུག་མཉམ་ཅིག་མ་འགྲིག་ལྷུན་གྲུབ་ཚུལ་དུ་བྱུང་སྲིད་པ་ཅིག་ཡིན་གྱི་རེད་དྲན་གྱི་འདུག་དེ་ག་ནང་བཞིན་ད་ད་ལྟའི་ཆ་ལ་ཨ་ནི་གལ་ཏེ་ཨ་ནི་མང་གཙོ་རྩིས་ཁྲ་ཚོགས་ཆུང་ནང་ལ་མ་ཞུགས་པའི་གི་རྗེས་ལ་ཨ་ནི་དངུལ་དེ་ཕུལ་གྱི་རེད་ཕུལ་གྱི་མ་རེད་ཟེར་ན་དེ་དངུལ་ཕ་གི་ནང་ཞུགས་ཚར་བའི་གཞུག་གུ་ལ་དངུལ་དེ་ཕུལ་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད་དྲན་གྱི་འདུག་གང་ཡིན་ཟེར་ན་བདེ་ལེགས་སྨན་ཁང་གི་སྤྱི་པའི་གི་རྒྱུ་ཅིག་བེད་སྤྱོད་བཏང་བསྡད་དགོས་རེད། དེ་ལ་ག་རེ་རིན་འབབ་ཆགས་བསྡད་པ་དེ་ཕུལ་དགོས་བྱེད་ཀྱི་རེད་དྲན་གྱི་འདུག་དེ་ག་ནང་བཞིན་བདེ་ལེགས་སྨན་ཁང་གི་ལས་བྱེད་སྤྱི་ཡོངས་ལ་སྡོད་ཁང་གི་དཀའ་ངལ་མེད་པ་ཚང་མ་ད་ངས་ཀྱི་ད་ལས་བྱེད་སྤྱི་ཡོངས་ལ་དུས་གང་ལས་བྱེད་ཚོ་ད་ག་འདྲའི་རྣམ་གྲངས་ག་འདྲའི་ཅིག་གི་ཐོག་ལ་འགྲོ་དགོས་མིན་ཤེས་མ་སོང་། ད་དཔེར་ན་ཨེམ་ཆི་འདྲ་བོ་བྱས་ན་ཕལ་ཆེར་ཕལ་ཆེར་ཨེམ་ཆི་དང་དེ་ག་ནང་བཞིན་སྒང་གི་ནར་སི་དང་དེ་ག་ནང་བཞིན་ག་རེ་ཟེར་དགོས་ཁྲག་ལུད་བརྟག་དཔྱད་བྱེད་མཁན་དང་འགན་འཛིན་དང་ཚང་མ་ལ་ལས་ཤག་འདང་ཞིག་ཚུད་པ་ཅིག་བསྡད་འདུག་བསམ་གི། ད་དེ་བ་དེ་བ་ལ་ཡང་ལས་བྱེད་ཀྱི་ཐ་སྙད་ཀྱི་ཐོག་ནས་ཡང་ལས་བྱེད་འདི་ལ་ལས་བྱེད་གོ་གི་ཡོད་ལབ་ཡ་དེ་འདྲའི་ཡང་རེ་ཟུང་དེ་འདྲ་ལ་མེད་པ་ཡིན་ན་ངས་མི་ཤེས། ཡིན་པ་ན་འདི་གི་ཐོག་ལ་ཨ་ནི་དེའི་གི་ཐོག་ལ་ཁ་གསལ་ཅིག་སང་ཉིན་ཞུ་ཆོག་པ་བྱེད་ཞུ་ཡ་ཡིན། དེ་ནི་ལས་བསྡོམས་ཚུལ་ཤིག་དེ་ད་ལྟའི་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་རེད། དེ་སྔ་ཡིན་ན་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་འདུག་ག་ལ། རེད། དངོས་གནས་རེད། བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་རེད། ཨ་ནི་གསོ་རིག་ལྷན་ཚོགས་ཀྱི་ལས་བསྡོམས་འདི་འདུག་སེ་སླེབས་པ་འདི་བཀུར་འོས་སྤྱི་འཐུས་རང་གིས་དེ་དུས་ཤུགས་རྒྱག་ནས་གསུངས་པ་རེད། ངས་ཀྱི་གྲོས་ཚོགས་ནང་ལ་ལངས་འོང་རྗེས་མ་ང་ཚོ་འདུག་སེ་ནས་འཁྱེར་ཡོང་ཆོག་ཟེར་ཞུས་པ་རེད། ད་ད་རིང་བཀུར་འོས་སྤྱི་འཐུས་ཀྱིས་ཡག་པོ་ཞེ་དྲག་རེད། ཐུགས་སྣང་ཞུ་གནང་གི་ཡོད་པའི་རྟགས་རེད་དེ། ངེད་ཀྱིས་འདི་འདྲའི་ཕ་གི་ནས་སྨན་རྩིས་ཁང་ནས་ལས་བསྡོམས་ཁག་ཅིག་ལ་ང་ཚོ་འཕྲོད་བསྟེན་ལས་ཁུངས་རང་ནས་དེ་ལ་ཡང་ཇ་ཚག་ཅིག་བརྒྱབ་བྱས་བཅད་ཀྱི་ཡོད་པ་འདི་ངས་ཤེས་མ་སོང་། བྱས་ཙང་འདི་ཡིན་དུས་ག་ལ་དེ་དེ་བཀུར་འོས་སྤྱི་འཐུས་ཀྱིས་ཤེས་པ་དངོས་གནས་ཡག་པོ་ཞེ་དྲག་རེད། བྱས་ཙང་འདི་ཡིན་དུས་ག་ལ་འདི་གལ་ཏེ་གནད་འགག་གཟིགས་ཀྱི་ཡོད་ན་ཨ་ནི་འདི་དགོས་ངེས་ཅན་རེད་འདུག་གཟིགས་ཀྱི་ཡོད་ན་ཕུལ་ཆོག་ཡ་འདི་ཕུལ་བྱས་དེ་སྦས་དགོས་ཡ་དེ་འདྲ་གང་ཡང་རྒྱུ་མཚན་མི་འདུག་བསམ་གྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ད་ད་ལྟ་ཕྱག་བརྐྱངས་པ་གཅིག་འདི་གོ་སྐབས་སང་ཉིན་ཕུལ་ཆོག་པ་བྱས་ཞུ་ཡ་ཡིན། ད་ལྟ་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་ཀྱི་མཚན་འདི་ངས་ཞུས་ཚར་ཡོད། ཨ་ནི་གཞན་དག་འདི་ད་སང་ཉིན་གཙོ་སྐྱོང་གནང་པའི་སྐབས་སུ་ཨ་ནི་མཚན་བཞེས་གནང་ཡ་བྱེད། ཨ་ནི་ད་ད་ག་སོ་རེད། ད་འདས་པའི་ ཉི་མ་ག་ལམ་ཅིག་ཚར་ཚར་བ་རེད། ད་སང་ཉིན་ཉི་མ་མཐའ་མ་དེ་མ་གཏོགས་ཡོད་མ་རེད། བྱས་ཙང་ད་གཙོ་སྐྱོང་བྱས་པའི་སྐབས་སུ་ལ་སོ་སོ་དུས་ཚོད་ཐུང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 ་མ་གཏོགས་དེ་སླེབས་ཡོད་མ་རེད། རྩ་བའི་ད་གྲོས་ཚོགས་ཕལ་ཆེར་ཚོགས་དུས་དྲུག་གི་ནང་ལ་ཡ་ད་ངས་དེ་ཉན་པ་ཡིན་རེད། རྣམ་པ་ཚོས་གསུང་མཁན་ཕལ་ཆེར་50་ཐམ་པའི་གི་ཨ་ནི་གང་གསུངས་པ་ཨ་ནི་དེ་གའི་ཆ་ཚང་མི་ཉན་གོ་སྐབས་བྱུང་གི་ཡོད་རེད། དེ་དངོས་སུ་མེད་པ་ཡིན་ནའི་འོག་ལ་མ་གའི་ལས་ཀའི་གི་མཉམ་དུ་ཐོག་ནས་ཉན་གི་ཡོད་རེད། སོ་སོའི་ཚོགས་ཐེངས་དྲུག་གི་ཉམས་མྱོང་ལ་ཡ་ད་བར་ལམ་ནས་རྩ་བའི་མི་ག་ལ་གང་འཚམ་ཅིག་དེ་རིང་གྲོས་ཚོགས་ཡག་པོ་བྱུང་སོང་། དེ་ཡིན་ནའི་ད་དུང་ཡིན་ནའི་བཀའ་མོལ་གསུངས་པའི་སྐབས་སུ་ལ་ཡ་ཡིད་གཟབ་བྱས་ནས་གསུང་དགོས་ཡ་འདི་གནད་འགག་རེད་ཤག་བྱས་བྱས་འདི་འབོད་སྐུལ་གཅིག་ཞུ་འདོད་བྱུང་སོང་། གཉིས་པ་དེ་ལ་ཡ་གསུང་ས་འདུག་བསམ་ནས་མ་ཡིན་པ། གསུང་དགོས་འདུག་བསམ་ནས་མ་ཡིན་པ། ཨ་ནི་ཡང་ཅིག་གསུང་ཡས་ཀྱི་ཆེད་དུ་གསུང་ཡས་མ་ཡིན་པ། དོན་དངོས་ཀྱི་བོད་པའི་གི་ད་ང་ཚོ་ཅིག་དེ་གཙུག་ལག་ར་བ་འདིའི་ནང་ལ་ཡ་ཨ་ནི་ཁ་ཞེ་གཉིས་མེད་ཀྱི་ཐུགས་ཕན་གསོ་ཡས་ཀྱི་གཙུག་ལག་ར་བ་འདིའི་ནང་ལ་ཡ་དགོངས་གཞི་འདི་གི་འདི་སྤུངས་ཐུབ་ཡས་ལ་ཡ་འབོད་སྐུལ་ཞུ་གི་ཡོད། ལྷག་པར་དུ་ཨ་ནི་རྩ་བའི་མིའི་གྲོས་ཚོགས་གཞན་དག་ལམ་ལུགས་ནང་ལ་ཡོད་རེད། ང་ཚོ་དེ་རིང་ད་འཕོས་འགྲོ་གི་ཡོད་མ་རེད། ཡིན་ནའི་རྣམ་པ་ཚོས་སྤྱི་འཐུས་རྣམ་པ་ཚོའི་འཛིན་སྐྱོང་ལ་ཡ་བསྟོད་པ་ཕུལ་ཡ་དེ་ང་གྲོས་ཚོགས་འཐུས་མི་དཀྱུས་མ་ཡིན་དུས་ངས་ཕུལ་མྱོང་། འཛིན་སྐྱོང་གི་སྤྱི་འཐུས་རྣམ་པ་ཚོ་ལ་དཔེ་དགོངས་འཆར་ཡག་པོ་གནང་སོང་ཟེར་ཐུགས་རྗེ་ལེགས་འབུལ་ཕུལ་གནང་སོང་སྟེ། ད་ལྟ་ང་ཚོ་སང་ཉིན་ནས་ཨ་ནི་ཚོགས་གཙོ་ཞིག་རིམ་པས་ལ་ཡ་འཕོས་འགྲོ་གི་ཡོད་རེད། ཡང་ལམ་ལུགས་གཞན་དག་ནང་ལ་ལས་རིམ་གང་ཡང་ཡོད་མ་རེད། གཙོ་སྐྱོང་བྱས་ཟེར་དེ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། འདི་ནས་མར་མིག་གཉིས་དང་ཨམ་ཅོག་གཉིས། ཡར་ནས་མར་ལ་ཡ་སྙན་ཅོག་100་དང་སྤྱན་100་གཟིགས་གནང་བྱས། ཨ་ནི་ལས་སླ་པོ་ཅིག་ཡོད་མ་རེད་གཙོ་སྐྱོང་བྱས་ཏེ། དེ་ཡིན་དུས་ལས་རིམ་གང་ཡང་ཡོད་མ་རེད་དེ། ཡང་ངས་བསྟོད་པ་ང་ལ་ཡ་ཕུལ་དགོས་རེད་ཞུ་གི་མེད་ད། ང་ཚོའི་མི་ཚོགས་གཙོ་གཙོ་སྐྱོང་གནང་བྱས་རིམ་པས་ལ་ཡ་ད་མི་འཕོས་ཚར་ན་ཨ་ནི་གཞུག་མ་ཚོགས་གཙོ་གཞན་དག་མི་གཙོ་སྐྱོང་གནང་བྱས་དེ་འགྲོ་ཡ་རེད་མ་གཏོགས་ཡང་དེ་འདྲའི་ལས་དགོངས་པ་བཞག་ཡ་ཡོད་རེད་བྱས་བྱས་དེ་ཞུས་པའི་ཐོག་ནས་ཨ་ནི་སང་ཕྱག་ཚོད་9་དང་ཕྱེད་ཀའི་བར་ལ་ཡ་ཚོགས་གསེང་ཡིན།